ད་དང་པོ་གསལ་བཤད་ཞུ་ཡ་ཡིན་ད། འདི་དབུ་མ་འཛིན་གྲྭ་ཁོང་རྣམ་པ་ཚོས་ཁ་སང་ང་ཚོ་ད་དབུ་མ་དགོངས་པ་རབ་གསལ་དེ་མར་མཇུག་གྲུབ་དུས་གོང་ལ་ད་ཅིག་ལམ་གཙོ་རྣམ་གསུམ་གྱི་ཁྲིད་རྒྱུན་ལུང་རྒྱུན་ཡོད་རེད། དེ་བྱེད་དུས་གོང་ལ་ཅིག་འདོན་ན་ཟེར། དེ་ལབ་དུས་གོང་ལ་སྟབས་བདེ་པོ་ཅིག་གི་ཐོག་ནས་བྱེད་སྙིང་བྲོ་བ་རེད། ཡིན་ན་ཡང་འདི་ཁ་སང་སྔོན་ལ་ཡ་དེ་མང་པོ་ཅིག་ཕེབས་བཞག་དུས། ཡང་དེ་ཏོག་ཙམ་མ་འགྲིག་པ་ཞིག་ནས་ད་ང་ཚོ་དེ་རིང་འདིར་ཚོགས་དགོས་བྱུང་བ་རེད། དེ་མང་པོ་ཕེབས་ཤག་ཡིན་ན་ཡང་འདི་རྣམ་པ་ཚོས་ང་ཚོའི་ད་ཆུ་ཚོད་1་གི་ཚེ་དཔེ་ཁྲིད་རེད་པ། དཔེ་ཁྲིད་ཀྱི་སྐབས་དེ་ལ་ཡིན་གཅིག་མིན་གཅིག་འུར་རྒྱབ་མ་ཡོང་། འུར་ལྕག་རྒྱབ། ཟིང་ཆ་རྒྱབ། དེ་ནི་དེ་འདྲའི་རྩ་བ་ཉིད་ནས་མ་བྱེད་རོགས་གནང་། འདི་ཁོ་དོ་དོ་དེ་འདྲ་ཞིག་ནས་ཉན་དགོས་མཁན་ཡོད་རེད། ཉན་མཁན་ཡོད་རེད། དེ་འདྲ་བྱེད་དུས་གོང་ལ་ཨ་ནི་རང་གཞན་གཉིས་ཀ་ལ་གནོད་སྐྱེལ་ཡོང་དུས་གོང་ལ་དེ་འདྲ་ཞིག་ནས་རྩ་བ་ཉིད་ནས་ཅིག་འུར་ལྕག་རྒྱབ། ཟིང་ཆ་རྒྱབ། དེ་འདྲ་རྩ་བ་ཉིད་ནས་མ་བྱེད་རོགས་གནང་། ནམ་རྒྱུན་གྱི་དཔེ་ཁྲིད་ནང་བཞིན་ཡིན་ད། འོ་འདུག་སེ་བྱས། བླ་མ་དང་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་སྐུ་བློ་གྲོས་དྲི་མེད་སྤྲིན་བྲལ་གྱིས། བདག་རྣམ་དག་རབ་གསལ་ཞིང་། ཇི་སྙེད་དོན་ཀུན་ཇི་བཞིན་གསལ། ཉིད་ཀྱིས་གདུལ་དཀའ་གླེགས་བམ་མཛོད། སྤངས་མཐའ་སྲིད་པའི་བཙོན་ར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཙོས་པའི། འགྲོ་ཚོགས་ཀུན་ལ་སྐུ་བཞིའི་མཐར། ཉིན་ལ་60་ཡང་ལྡན་གསུང་། གྲུབ་མཐའ་མཆེད་གྲོགས་ཉོན་མོངས་གཉིད་ལྷུང་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཆོས་ཉིད་རྒྱ་མཚོས་རབ་སྒྲོལ་གནང་། དོན་ནི་དག་བཅོམ་ས་བཅུ་མཐར། ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ། བཅུ་ཕྲག་10་དང་12་བརྒྱན། བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ། བརྩེ་ལྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློ་སྡུག་བསྔལ་མུན་པ་རབ་བསལ་ཞིང་། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ། སྤོབས་པའི་སྣང་བ་སྩལ་དུ་གསོལ། གང་ཚེ་ལྟ་བར་འདོད་པའམ། ཅུང་ཟད་དྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད། གེགས་མེད་པ་ཡང་མཐོང་བར་ཤོག། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཀུན་དོན་སྒྲུབ་པའི་ཕྱིར། ཇི་ལྟར་འཇམ་དབྱངས་ཁྱོད་མཛད། བདག་གི་སྤྱོད་པའང་དེར་འགྲུབ་ཤོག། སངས་རྒྱས་རྒྱུ་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་རྒྱུ་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་རྒྱུ་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ཡང་ཇི་སྐད་དུ། གུང་ཐང་འཇམ་པའི་དབྱངས་ཀྱིས། དག་པའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ། མཚན་ལྡན་བཤེས་དང་ཆོས་མཐུན་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བའི། ཕྱི་བཤོལ་སྤངས་ཏེ་སྙིང་པོ་བླངས་ཤིག་འོང་གསུངས། ད་ང་ཚོས་ཐོབ་དཀའ་བ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་བསྡད་པ་ཅིག་མཇལ་དཀའ་བ་རྒྱལ་བའི་བསྟན་པ་རིན་པོ་ཆེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་འདི་འདྲ་ཅིག་མཇལ་བའི་སྐབས། དེ་ནས་མཚན་ཉིད་དང་ལྡན་པའི་དགེ་བའི་བཤེས་གཉེན། རང་གི་ཆོས་མཐུན་གྱི་གྲོགས་པོ། འདི་དང་འདི་ལྟ་བུ་ཞིག་ནས་མཉམ་ཚོགས་ཀྱི་ཐོག་ནས། རྟེན་འབྲེལ་མཐུན་རྐྱེན་ཕུན་སུམ་ཚོགས་པ་འཛོམས་པའི་དུས་སྐབས་འདི་འདྲ་ཞིག་རེད། དེའི་སྐབས་འདི་ལ་ད་ང་ཚོས་ཕྱི་བཤོལ་སྤངས་ཏེ་སྙིང་པོ་བླངས་ཤིག་འོང་གསུངས་དུས་གོང་ལ། ནི་ཕྱི་བཤོལ་སྤང་དགོས་ཡག་གི་ཕྱི་བཤོལ་དེ་གང་རེད་ཟེར་ལབ་ན། བསླབ་པ་སློབ་གཉེར་ལས་ཕྱིན་ཅི་ལོག་ཏུ་གྱུར་པ། ད་ག་ནང་བཞིན་གྱི་ཅིག་སྒོམ་སྒྲུབ་ཉམས་ལེན་ལས་ཕྱིན་ཅི་ལོག་ཏུ་གྱུར་པ། ལྷག་པར་དུ་ཡང་དེང་སང་གི་དུས་ཚོད་འདི་འདྲ་ཅིག་ལ། ཅིག་སློབ་གཉེར་བྱེད་དགོས་ཀྱི་རེད་ཟེར་ཡག་གི་སྐད་ཆ་ཅིག་ཡོད་པ་རེད་དེ། ཡིན་ན་ཡང་། སྒྲུབ་པ་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ཡག་གི་སྐད་ཆ་དེ་ཉུང་ཉུང་ཅིག་ཁྱབ་བསྡད་པ། སྒྲུབ་པ་ཉམས་ལེན་བྱེད་པའི་མིང་ཁུར་ན་ཡང་སྒྲུབ་པ་ཉམས་ལེན་ཚད་དང་ལྡན་པ་ཅིག་དང་ཕྱིན་ཅི་མ་ལོག་པ་ཅིག་ཡོང་ཡ་ཁག་པོ་ཆེ་བསྡད་པ། ག་རེ་རེད་ཟེར་ལབ་ན། སློབ་གཉེར་བྱེད་མཁན་རྣམ་པ་ཚོས་སྒྲུབ་པ་ཉམས་ལེན་བྱེད་མ་ཐུབ་མཁན་བཟོ་འདྲ་པོ། སྒྲུབ་པ་ཉམས་ལེན་བྱེད་མཁན་ཚོས་ཀྱི་སློབ་གཉེར་བྱེད་པ་སྔོན་དུ་མ་སོང་བའི་བཟོ་འདྲ་པོ། ད་དེ་འདྲའི་དེ་འདྲའི་གི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ལ་ཨ་ནི་ཐོས་དོན་སྒྲུབ་པ་ལ་གཞོལ་བའི་དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པའི་ཉམས་ལེན་ཟེར་ཡ་དེ་དཀའ་ལས་ཁག་པོ་ཆགས་པའི་དུས་སྐབས་ཅིག་རེད། ད་ལྟ་འདི་འདྲའི་ཅིག་གི་སྐབས་ལ་ང་རང་ཚོ་ཡང་ཅིག་ག་རེ་ཟེར་ན་གཏེ་བོའི་ནང་ནས་གཟུགས་བཟང་ཟེར་བ་ནང་བཞིན། སྤྱིར་ན་བོད་ཁ་བ་གངས་ཅན་གྱི་ལྗོངས་དུ་སྐྱེས། གཉིས་ནི། ཐེག་པ་ཆེ་ཆུང་སྔགས་དང་བཅས་པ་མདོ་སྔགས་ཡོངས་སུ་རྫོགས་པའི་བསྟན་པ་རིན་པོ་ཆེ་འདི་འདྲ་ཅིག་དང་མཇལ། འདི་འདྲའི་གི་སྐབས་དེ་ལ་ང་ཚོ་བསླབ་པ་སློབ་གཉེར་བྱེད་རྒྱུ་ཡོད་པ་འདི་ཧ་ཅང་གི་སྐལ་བ་བཟང་པོ་རེད་དྲན་གི་ཡོད། འདིའི་ཐོག་ནས་ད་ང་ཚོས་སྒྲུབ་པ་ཉམས་ལེན་བྱེད་ཟེར་ཡ་དེ་ལ་ང་རང་ཚོ་ཆོས་ལུགས་དང་གྲུབ་མཐའ་རིས་སུ་མ་ཆད་པ་ཡོངས་སུ་རྫོགས་པ་སུས་བཤད་པ་ཡིན་ན་ཡང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་འདི་ཐེག་པ་ཆེ་ཆུང་གི་ལམ་ཐམས་ཅད་ཀྱི་རྩ་བ། མདོ་སྔགས་ཐམས་ཅད་ཀྱི་གཅིག་ཏུ་བསྡུས་པའི་སྙིང་པོ། འདི་དངོས་གནས་དྲང་གནས་ཀྱི་ལམ་གྱི་གཙོ་བོ་གསུམ་པོ་འདི་ཡིན་པ་རེད། སྔས་མ་དཔལ་ས་སྐྱ་པའི་ཆོས་གཞུང་གི་ནང་ནས་བཤད་ན་ཡང་། ཨ་ནི་ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། ག་ས་བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་ཤོར་ན་ལྟ་བ་མིན་གསུང་ཡག་གི་ནང་ནས་ཐ་མ་གསུམ་པོ་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ག་རང་རེད། དེ་འདྲའི་བྱེད་དུས་སྒང་ལ་ཐེག་པ་ཆེ་ཆུང་ཐམས་ཅད་ཀྱི་ལམ་གྱི་རྩ་བ་དང་གཙོ་བོ་དེ་ང་རང་ཚོ་དེ་རིང་ཅིག་ངས་འདི་ནས་བཤད་ཨེ་ཤེས་མི་ཤེས་ལྟ་བསྡད་ཡ་གི་གཞུང་ལུགས་འདི་རེད། ད་ངས་འདི་གཞུང་དེ་མ་ང་ཚོ་མ་གཞུང་བསྲངས་ནས་ད་མང་པོ་མ་བཤད་པ་ཅིག་གཞུང་བསྲངས་ནས་མ་བཤད་པ་ཡིན་ན། སྤྱིར་བཏང་འདི་ལ་ཡང་བཤད་དགོས་ཡ་དེ་ལ་བསྟན་བཅོས་ཀྱི་སྔོན་འགྲོ་གཅིག་དང་། ད་གདམས་པ་བྱ་བའི་གདམས་པ་ཁོ་རང་དངོས་ཀྱི་དོན་འདུག་བྱས་ནས་ས་བཅད་གཉིས་བཤད། དང་པོ་བསྟན་བཅོས་ཀྱི་སྔོན་འགྲོའི་གི་དོན་དེ་ལ་བསྟན་བཅོས་འདི་ཇི་ལྟར་མཛད་པའི་ཚུལ་གཅིག་དང་། ཨ་ནི་གདམས་ཡུལ་ཚ་ཁོ་དབོན་པོ་ངག་དབང་གྲགས་པའི་གི་མཛད་རྣམ་མདོར་བསྡུས་བྱས་ནས་ས་བཅད་གཉིས་ཀྱི་ཐོག་ནས་ཞུ་ཡ་ཡིན། འདི་གནད་འགག་ཆེ་ཡ་འདྲ་ཅིག་ཡིན། བསྟན་བཅོས་འདི་ཇི་ལྟར་མཛད་པའི་གི་ཚུལ་གྱི་ཐོག་ནས་བསམ་བློ་བཏང་ན། རྗེ་བླ་མ་ཙོང་ཁ་པ་ཆེན་པོས་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་གདམས་པའི་གདམས་ངག་ཁྱད་པར་ཅན་ཞིག་རེད། ལམ་གྱི་གཙོ་བོ་རྣམ་གསུམ་གྱི་གཞུང་ཉུང་ཉུང་འདི། ཚ་ཁོ་དབོན་པོ་ངག་དབང་གྲགས་པ། སྤྱི་ལོ་1392་93དེ་འདྲའི་ཅིག་གི་སྐབས་ལ། ཨ་ནི་ཚ་ཁོ་དབོན་པོ་ངག་དབང་གྲགས་པ་ད་ད་ལྟ་ཤར་རྒྱལ་མོ་རོང་གི་ས་ཆ། ཁོང་རང་གི་ཕ་ཡུལ་དེར་ཕྱོགས་ལ་ད་མ་ད་རྔ་བའི་གི་ཕྱོགས་དང་རྒྱལ་མོ་རོང་གི་ས་མཚམས་འདྲ་པོ་ཅིག་རེད། འབར་ཁམས་ཀྱི་ཕྱོགས་རེད། དེ་ལ་མར་ཕེབས་བྱས། ཨ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོའི་སྐུ་མདུན་ནས་ཁོང་གི་ཡ་ཤར་རྒྱལ་མོ་རོང་གི་ས་ཆ་འདིའི་ཡར་མར་དེ་ལ། ཨ་ནི་དགོན་པ་108བཏབ་བྱས་རྗེ་བླ་མའི་བསྟན་པ་ཕྱོགས་མཐར་སྤེལ་རྒྱུ་གི་དམ་བཅའ་བཞེས་ནས། དེ་འདྲའི་གི་གནང་བའི་གི་ད་ཅིག་གནང་སྟེ་མར་ཕ་ཡུལ་ལ་ཕེབས་བཞག་པ་བྱས། ད་ཕ་ཡུལ་ལ་མར་ཕེབས་བྱས། རྒྱལ་མོ་རོང་གི་ས་ཆ་ལ་ཕེབས་ཚར་བའི་རྗེས་ནས་ཨ་ནི་ས་ལམ་ས་ཆ་དེ་གཟིགས་ཡོང་དུས་སྒང་ལ་ཨ་ནི་ད་ལྟ་ཕ་གི་ག་རེ་ཟ། རྔ་བ་གི་ཨ་འདུས་ཡང་སྒོ་དགོན་ཟེར་ས་གི་དགོན་པ་དེ་ནས་འགོ་བཙུགས་བྱས་ཨ་ནི་དགོན་པ་108བཏབ་ཡོང་དུས་སྒང་ལ། ད་ཆ་ཡོད་བསྡད་ཡ་གི་རྒྱ་རོང་སྟག་ཚང་དགོན་པ་ཟེར་ཡ་དེ་གི་ད་ཚང་སོང་ཟེར། ད་དགོན་པ་108པོ་དེ་ད་ཚང་སོང་ཟེར་ཡ་གི་དགོན་པ་མཐའ་མ་དེ་ལ་སྟག་ཚང་དགོན་པ་ཟེར་གྱི་ད་ལྟ་ཡོད་པ་དེ་རེད། དེ་འདྲའི་ཞིག་ནི། ཁོང་གིས་དགོན་པ་108བཏབ་པའི་འགོ་ནས་ཨ་འདུས་ཡང་སྒོ་དགོན་པ་ནས་འགོ་བཙུགས་ཀྱིས་དགོན་པ་གང་འཚམ་ཅིག་བཏབ་ཚར་བའི་རྗེས་ལ། ཨ་ནི་ཁོང་གིས་རྗེ་རིན་པོ་ཆེ་ལ་ཡར་ཕྱག་བྲིས་ཅིག་ཕུལ་ནས། ཁོང་གིས་དགོན་པ་འདི་འདྲ་ཅིག་བཏབ་ཡོད། རབ་བྱུང་གི་སྡེ་བཙུགས་ཡོད། འདུལ་བའི་ཕྱག་ལེན་དེ་འདྲ་ཁྲིད་ཀྱི་ཡོད། འདུག་ཟེར་ནས་རྗེ་རིན་པོ་ཆེ་ལ་ཡར་ཕྱག་བྲིས་ཅིག་ཕུལ་བཞག་ཕྱག་བྲིས་དེ་ཕུལ་བ་དེ་གི་ལན་ལ་མར་ཨ་ནི་རྗེ་རིན་པོ་ཆེ་གིས་ཕྱག་བྲིས་གཅིག་དང་མཉམ་དུ་ལམ་གཙོ་རྣམ་གསུམ་གྱི་གདམས་པ་འདི་མར་གནང་བཞག་ནས་འདུག་ཟེར་ནས་འདུག་ང་ཚོས་འདི་ཞིབ་ཚགས་བྱས་ནས་བལྟས་ཡོང་བའི་སྐབས་ལ། རྗེ་རིན་པོ་ཆེ་དགུང་ལོ་42། དེ་འདྲའི་ཅིག་གི་དབྱར་ཁ་འདྲ་པོ་དེ་འདྲའི་ཅིག་ལ། ཨ་ནི་ཚ་ཁོ་དབོན་པོ་ངག་དབང་གྲགས་པས་ཡར་ཕྱག་བྲིས་སླེབས་ཀྱི། ཨ་ནི་འདི་ཕྱག་བྲིས་དེ་གི་ལན་ལ་མར་ལམ་གཙོ་རྣམ་གསུམ་དེ་རྗེ་རིན་པོ་ཆེ་དགུང་ལོ་41དང་42དེའི་ནང་ནས་ཀྱང་། རྣམ་ཐར་ཆེན་མོ་དེ་ཚོ་ནང་བཞིན་བྱས་ན། ཨ་ནི་དགུང་ལོ་42ཀྱི་དབྱར་ཁ་འདྲ་པོ་དེ་འདྲའི་ཅིག་ལ་མར་གནང་བཞག་འདུག་ཟེར་ནི་རེད། དེ་འདྲ་བྱས་ཡོང་དུས་ཡང་འདི་ང་ཚོས་བཤད་ཚུལ་འགའ་ཞིག་གི་ཐོག་ནས་བཤད་ན། རྗེ་རིན་པོ་ཆེ་གི་ད་ལྟ་ལམ་གཙོ་རྣམ་གསུམ་གྱི་ནང་ལ་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་གསུང་ཡ་ཅིག་ཡོད་རེད། དེའི་ཚིག་འདི་ཚོ་ཨ་ནི་བོད་སྔ་མའི་གི་ཅི་ཡང་མེད་པའི་ལྟ་བ་དང་། ཨ་ནི་ཁས་ལེན་ཅི་ཡང་མེད་པའི་གི་ལྟ་བའི་གི་བཞེད་སྲོལ་དེ་སྐབས་དེ་དུས་སྒང་ལ་རྗེ་རིན་པོ་ཆེ་ལ་ཡོད་པ་རེད་འདུག་ཟེར་མཁན་གྱི་ལོ་རྒྱུས་བྲིས་མཁན་འགའ་ཞིག་གིས་བྲིས་ཤག་དེ། སྤྱིར་བཏང་ཁོ་རང་གི་རྗེ་རིན་པོ་ཆེ་གི་སྐུ་ཚེ་གི་ལྟ་བའི་དཔྱད་པ་རྫོགས་མ་རྫོགས་ཀྱི་མཚམས་དེ་ཕལ་ཆེར་ཏག་ཏག་འགྲིག་མི་འདུག་རྗེ་རིན་པོ་ཆེ་དགུང་ལོ་42ཀྱི་སྐབས་ལ་སླེབས་དུས་སྒང་ལ། ལྟ་བའི་དཔྱད་པ་རྫོགས་པའི་གི་ཚུལ་མཛད་ནས། དགུང་ལོ་41གི་མཇུག་དུ་བ་ཅིག་ལ། བསྟོད་པ་ལེགས་བཤད་སྙིང་པོ་བརྩམས་ཀྱི་འདུག་གནང་ཚར་རེད། དེ་འདྲ་ཡིན་པ་སོང་ཙང་ལྟ་བའི་དཔྱད་པ་རྫོགས་པའི་གི་སྐབས་ལ་རེད་ལ། དེའི་རྗེས་ལ། གོང་ས་ལྔ་པ་ཆེན་པོ་ལ་སོགས་པ། ད་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གི་ཨ་ནི་དངོས་སློབ་ནང་ལོགས་ལ་ཡིན་ན་རེད། དེ་རྗེས་ཀྱི་མཁས་པ་མང་པོའི་གི་ནང་ནས་ལམ་གཙོ་གི་འགྲེལ་པ་བརྒྱབ་ཡོང་དུས་གོང་ལ། ཨ་ནི་ཁས་ལེན་བྲལ་བའི་གོ་བ་ཟེར་ཡ་དེ་རང་བཞིན་སྟོང་པ་ཉིད། རང་བཞིན་གྱིས་གྲུབ་པ་དང་བྲལ་བའི་གྲུབ་པ་དང་གྲུབ་པ་བྲལ་བའི་ཁས་ལེན་ཟེར་ག་ས། རང་བཞིན་སྟོང་པ་ཉིད་ཀྱི་ཨ་ནི་ཁས་ལེན་དང་ཁས་ལེན་ཐམས་ཅད་དང་བྲལ་བའི་རང་བཞིན་སྟོང་པ་ཉིད་ཟེར་ལབ་ཀྱི་འདུག་ཟེར་ནས་འགྲེལ་པ་བརྒྱབ་ཡོད་པ་རེད། དེ་ད་ག་རང་རེད་བསམ་གྱི་ཡོད། ག་རེ་ཟེར་ན། ལྟ་བའི་དཔྱད་པ་རྫོགས་པའི་རྗེས་ནས་ཡིན་པ་དེ་གསལ་པོ་འདུག་དེ་ནས་ང་ཚོས་ཤེས་དགོས་ཡ་གཅིག་ལ། རྗེ་བླ་མ་ཙོང་ཁ་པ་ཆེན་པོས་ཚ་ཁོ་དཔོན་པོ་ངག་དབང་གྲགས་པ་ལ་ཡ་ཕྱག་བྲིས་སྔ་ཕྱི་གཉིས་གནང་ཡོད་རེད། དེའི་ནང་ནས་ཕྱག་བྲིས་དང་པོ་འདི་གི་མཇུག་ལ་ལམ་གཙོ་རྣམ་གསུམ་དང་མཉམ་དུ་སྦྲགས་བྱས་དེ་གནང་ཡོང་དུས། ངས་འདི་ལུང་ཁ་ཤས་ཅིག་ཡོད། འདི་ང་རང་ཚོ་རྗེས་མ་ཞིབ་འཇུག་བྱེད་མཁན་ཡིན་ན་འདིའི་ཐོག་ནས་ཞིབ་འཇུག་བྱེད་དགོས་ཀྱི་རེད། ཕྱག་བྲིས་དང་པོ་དེའི་ནང་ལོགས་ལ། ཡ། རབ་བྱུང་གི་སྡེ་ཚུགས་ཡོད། དེའི་སྐབས་ལ་འདུལ་བའི་ཕྱག་ལེན་འཆད་ཉན་བྱེད་ཀྱི་ཡོད་གསུངས་ནས་ཕྱག་བྲིས་ཡར་ཕུལ་བཞག་དེ་ལ་ཡ་རྗེ་རིན་པོ་ཆེ་གིས་མར་བཀའ་ལན་གནང་ཡོང་དུས་གསུང་འདི་འདྲས་འདུག་དེ་ལྟར་བསླབ་པ་གསུམ་གྱི་ལམ་གྱི་གནད། ཡོངས་སུ་རྫོགས་པར་ཤེས་པ་སྡེ་སྣོད་གསུམ། ཤེས་པ་ཉིད་ལ་རག་ལས་དེ་ཡི་ཕྱིར། མཁས་པ་བསྟེན་ནས་སྡེ་སྣོད་གསུམ་ལ་བསླབ། བསླབ་པའི་དགོས་པ་སྒྲུབ་པ་ཉིད་ཡིན་ཞིང་། མཁས་པ་སྨྲ་བའི་དང་པོའི་ལན་གཅིག་མིན་པར་གསུངས། དེའི་ཕྱིར་ཇི་ཙམ་ཤེས་པ་དེ་ཙམ་ནི། ཕྱི་བཤོལ་མི་བྱ་འཕྲལ་ལ་ལག་ཏུ་བླང་། དེ་དག་ནི་ཚུལ་ཁྲིམས་ལམ་གྱི་རྩ་བར་གྱུར་པའི་རྒྱུ་མཚན་མདོ་ཙམ་བཀོད་པ་ཡིན་པས། དེ་དག་ལ་གཅེས་པར་བཟུང་ནས་ཡང་དང་ཡང་དུ་དཔྱོད་མཛོད། ཁྱོད་ཀྱིས་མཐའ་འཁོབ་མི་བཟད་པ་དེར། རབ་ཏུ་བྱུང་བ་མང་པོའི་སྡེ་བཙུགས་ཤིང་། འདུལ་བའི་བཤད་པ་ཡང་བྱེད་པ་ཡོད་པ་ཡོད་གདའ་བ་ཤིན་ཏུ་ལེགས་པ་ཡིན། གདམས་པ་ལེན་པ་ལ་གཙོ་བོར་བྱས་ནས་སྲུང་བ་དང་ཆོས་འཆད་པའི་ལག་ལེན་མ་ཚུད་ན། ཚུལ་ཁྲིམས་དམ་པོ་འོང་ཐབས་མེད་པས། ད་དེར་ཉེས་པ་རྣམས་ངོ་ཤེས་པར་བྱས་ནས་ལེགས་པར་སྲུང་བ་གཅིག་དང་། མི་ཤེས་པ་ལ་སོགས་པའི་རྒྱུ་བཞིས་བཅས་པའི་མཚམས་ལས་འདས་ན། བཤགས་སྡོམ་བྱེད་པའི་ཆོས་སྤྱོད་ཀྱི་ལག་ལེན་ཅི་ནས་ཀྱང་ཚུད་པར་བྱས་ལ། ལྟུང་བ་བྱུང་བ་ལ་ཇི་མི་སྙམ་པར་འཇོག་པར་མ་བྱས་པར་ནམ་བྱུང་རེས་ཀྱི་ཆོས་སྤྱོད་བྱེད་དང་། ངོ་ཚ་ཁྲེལ་ཡོད་དྲན་ཤེས་བཞིན་སོགས་བསྐྱེད་ནས་ཚུལ་ཁྲིམས་ཡོངས་སུ་དག་པར་འགྱུར་བ་ཡིན། འོ་འདི་འདྲའི་གི་གསུང་གི་མར་བཀའ་སློབ་ཅིག་གནང་ཤག་དེའི་ནང་ལ་བལྟས་ན། ང་ཚོའི་སྐབས་འགའ་ལ་ཡང་བོད་ཀྱི་རྗེ་བླ་མ་ཙོང་ཁ་པ་ཆེན་པོ་ཞལ་བཞུགས་པའི་སྐབས་ལ། ད་ལྟ་ང་ཚོ་ལྟུང་བ་ཕྱིར་བཅོས་བྱེད་ཡ། རེད་པ། ལྟུང་བ་ཕྱིར་བཅོས་བྱེད་ཡ་གི་ལག་ལེན་དེ་ཡོད་དམ་མེད་དོགས་པ་བྱེད་མཁན་མང་པོ་རེད། དེ་བྱེད་དུས་ཡོད་ཤག་ཤག་རེད་དྲན་གྱི་ཡོད། རྗེ་རིན་པོ་ཆེ་ཙོང་ཁ་པ་ཁོང་གིས་ཨ་ནི་ཤར་རྒྱལ་མོ་རོང་ལ་མར་བཀའ་སློབ་འདི་འདྲ་ཅིག་གནང་ཡོང་དུས་ཁོང་ལ། ཨ་ནི་གདམས་པ་ལེན་པ་ཙམ་གྱིས་འགྲིག་གི་མ་རེད། ལྟུང་བ་ཕྱིར་བཅོས་དེ་ཚུགས་ཤིག་ལྟུང་བ་ཕྱིར་བཅོས་མ་ཚུད་པ་ཡིན་ན་གདམས་པ་ཚུལ་ཁྲིམས་རྣམ་པར་དག་པ་དེ་ཡོང་གི་མ་རེད་གསུངས་ནས་གསུངས་ཡོད་པ་སོང་ཙང་། རྗེ་རིན་པོ་ཆེ་ཁོང་བཞུགས་ས་གི་ས་གནས་དེ་ལ་དེ་ལས་ཀྱང་ཨ་ནི་ལྟུང་བ་ཕྱིར་བཅོས་དང་དེ་ཚོ་ཚུད་ཡོད་པ་དེ་ཞེ་ཤག་རེད་དྲན་གྱི་ཡོད། དེ་ང་ཚོ་འདུལ་བ་གཟིགས་མཁན་དེ་ཚོས་དགོངས་པ་བཞེས་དགོས་ཡ་གཅིག་རེད། དེ་ནས་ཕྱག་བྲིས་དེ་གི་མཇུག་དེ་ལ་ཧ་ཅང་ཐུགས་བརྩེ་བའི་གདམས་ངག་འདི་འདྲ་ཞིག་གནང་ཤག་གཅིག་ཏུ་བདེ་གཤེགས་བསྟན་ལ་གུས། རྣམ་དཔྱོད་ནུས་པ་དམན་ཞིང་། སྐྱེས་བུ་ཆེན་པོའི་རྗེས་སུ་སློབ། བློ་ལྡན་ངག་དབང་གྲགས་པ་ཁྱོད། ཁོ་བོས་སྨྲས་པའི་རྗེས་སུ་ཞུགས་ཤིག་དང་། ཚེ་རབས་ཀུན་ཏུ་སྤྱོད་དང་སྨོན་ལམ་ཀུན། མཚུངས་པར་སྤྱད་དེ་ནམ་ཞིག་སངས་རྒྱས་ཚེ། བདུད་རྩིའི་བགོ་བཤའ་ཐོག་མ་སྦྱིན་པར་བྱ་གསུངས་ཤག་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ཁོང་གིས་ཇི་ལྟར་གསུངས་པའི་གདམས་པ་འདི་ཉམས་སུ་བླངས་ཤིག་དང་། ཨ་ནི་ཁོང་གིས་ཁོང་ག་རེ་ཟ། ནམ་ཞིག་སངས་རྒྱས་པའི་དུས་ཚོད་དེ་འདྲ་ཅིག་ཤར་ཡོང་ན། ཨ་ནི་བདུད་རྩིའི་བགོ་བཤའ་ཐོག་མ་སྦྱིན་ས་དེ་ཁྱེད་རང་ཡིན་གསུངས་ཀྱིས། དཔེ་སློབ་མའི་གི་ནང་ནས་གཙོ་བོ་མཛད་ཀྱི། སྤྱིར་བཏང་འདི་སྔ་ཚར་གི་སྲས་རེད། སྲས་ཀྱི་ནང་ནས་སྔ་ཚར་གི་སྲས་རེད། རྗེ་རིན་པོ་ཆེ་སྐུ་ཚེ་སྟོད་ཀྱི་སློབ་མ་རེད། དེ་འདྲའི་བྱས་ནས་གསུངས་ཀྱིས། དེ་དང་མཉམ་དུ་ད་ལྟ་ལམ་གཙོ་རྣམ་གསུམ་དེ་གནང་བཞག་ཡོད་རེད། འོ་འདུག་བྱས་ནས་ང་ཚོ་ལམ་གཙོ་རྣམ་གསུམ་དེ་ཡོང་ལུགས་ཡོང་སྟངས་འདྲ་པོ་དེ་དེ་འདྲ་ཞིག་ཆགས་ཤག་དེ་ནས་རྗེ་རིན་པོ་ཆེ་གི་དགུང་ལོ་ག་ས་རྣམ་ཐར་ཆེན་མོ་གི་ནང་ལ་བྱས་པ་ཡིན་ན། ཨ་ནི་དགུང་ལོ་42་དེ་འདྲའི་ཅིག་གི་སྐབས་ལ་ལམ་གཙོ་རྣམ་གསུམ་དེ་མར་གནང་བ་ལྟ་བུ་ཅིག་བཀོད་བྱས། ཡང་དགུང་ལོ་46་གི་སྐབས་ལ་ཨ་ནི་ལམ་རིམ་ཆེན་མོ་བརྩམས་ཡོད་རེད། ལམ་རིམ་ཆེན་མོ་བརྩམས་ཚར་བའི་རྗེས་ལ་ལམ་རིམ་ཆེན་མོ་དེ་མར་ད་ལྟ་ཚ་ཁོ་དབོན་པོ་ངག་དབང་གྲགས་པས་གི་གསན་བྱས། ཨ་ནི་ལམ་རིམ་ཆེན་མོ་དེ་དེ་འདྲའི་གི་དཔེ་གཞུང་ལུགས་རྩ་ཆེན་པོ་ཅིག་ཁོང་གིས་མཇལ་སོང་ཟེར་ལབ་བྱས། ཚ་ཁོ་དབོན་པོ་ངག་དབང་གྲགས་པས་ཡར་ཨ་ནི་ཕྱག་བྲིས་ཅིག་ཕུལ་དུས། ཡང་དེའི་ཕྱག་བྲིས་དེ་གི་ལན་ལ་མར་ཨ་ནི་ལམ་རིམ་ཆེན་མོ་དེ་ལ་ཕྱག་བྲིས་དེ་དང་རྟེན་དུ་བཅས་པ་ཡར་ཕུལ་ཡོང་བ་དེ་ལ་ལམ་རིམ་ཆེན་མོ་དེ་མར་ག་རེ་ཟེར་དགོས་རེད། འདུག་སེ་བྱས་ནས་ག་རེ་ཟ། རྗེ་རིན་པོ་ཆེ་གིས་མར་བཀའ་ལན་ཅིག་གནང་ཡོད་རེད། དེ་འདྲ་བྱེད་དུས་ངས་འདི་ལ་ཡང་ང་རང་གི་བསམ་བློ་བཏང་སྟངས་ཅིག་ལ། ད་ལྟ་འདི་ག་རེ་ཟ། རྒྱལ་དབང་ཆོས་རྗེའི་རྣམ་ཐར་ཆེན་མོ་གི་ནང་ལ་མར་བཀོད་ཡོང་དུས་གོང་ལ། ལམ་རིམ་ཆེན་མོ་དེ་ཨ་ནི་ཚ་ཁོ་དབོན་པོ་ངག་དབང་གྲགས་པའི་ཕྱག་བྲིས་ཀྱི་ལན་དུ་མར་བརྩམས་བྱས་ཕུལ་བཞག་པའི་བཟོ་འདྲ་བོ་དེ་འདྲ་བཀོད་ཡོད་རེད། དེ་ནོར་བ་ཡིན་པ་འདྲ་དྲན་གྱི་ཡོད་རེད། ག་རེ་ཟེར་ན། ཚ་ཁོ་དབོན་པོ་ངག་དབང་གྲགས་པས་ ལམ་རིམ་ཆེན་མོ་མདོ་སྨད་ནས་མཇལ་སོང་། འདི་ནི་ཧ་ཅང་གི་གཞུང་རྩ་ཆེན་པོ་དེ་འདྲས་ཅིག་མཇལ་བ་དེ་ལ་ང་བརྩམས་བྱ་བ་དེ་ལ་ང་དགའ་བོ་བྱུང་ཟེར་ལབ་བྱས་ཡར་རྟེན་དང་བཅས་པ་ན་བཟའ་དང་དེ་འདྲའི་རྟེན་ཅིག་ཡར་ཕུལ་ནས་འདུག་སེ་གནང་ཡོད་རེད་མ་གཏོགས། ལམ་རིམ་ཆེན་མོ་རྩོམ་རོགས་བྱས་ཟེར་ལབ་བྱས་ཡར་ཕུལ་ནས་དེའི་མཇུག་དེ་ལ་རྗེ་རིན་པོ་ཆེ་གིས་ལམ་རིམ་བརྩམས་ནས་མར་ཕུལ་བ་དེ་འདྲས་མ་རེད་བསམ་གྱི་ཡོད། དེ་འདྲས་ཡིན་པ་སོང་ཙང་ཡང་དེའི་ཚིག་དེ་ལམ་རྣམ་ཐར་ཆེན་མོ་དེ་ཚོའི་གི་ནང་ལ་ཡང་ནོར་བ་འདྲ་པོ་དེ་འདྲས་ཡོང་གི་འདུག་གཅིག་རེད། གཉིས་ནི་རྣམ་ཐར་ཆེན་མོའི་གི་ནང་ལ། ཚ་ཁོ་དབོན་པོ་ངག་དབང་གྲགས་པས་དགོན་པ་108བརྒྱབ་ནས། དགོན་པ་108བཏབ་ཚར་བའི་རྗེས་ལ་ངས་དགོན་པ་འདི་ཚོ་བཏབ་ཡོད་ཟེར་ལབ་བྱས་ཕྱག་བྲིས་ཕུལ་བའི་ལན་ལ་ལམ་གཙོ་ཆེན་པོ་གནང་བར་ལམ་གཙོ་གནང་བ་རེད་ཟེར་དེ་འདྲས་ཡོད་རེད། དེ་ཡང་ནོར་བཞག་དྲན་གྱི་ཡོད། ག་རེ་ཟེར་ན། ལམ་གཙོ་རྣམ་གསུམ་དེ། རྗེ་རིན་པོ་ཆེ་དགུང་ལོ་42གི་སྐབས་དེ་འདྲས་ཅིག་གནང་བ་རེད། ཚ་ཁོ་དབོན་པོ་ངག་དབང་གྲགས་པ་འདི་རྗེ་རིན་པོ་ཆེ་དགུང་ལོ་36གི་སྐབས་ལ། 36 37གི་སྐབས་ལ་མར་ཨ་ནི་ཤར་རྒྱལ་མོ་རོང་ལ་མར་ཕེབས་ཡོད་རེད། དེ་གཉིས་ཀྱི་བར་ལ་ལོ་6མ་གཏོགས་ཡོད་མ་རེད། ལོ་6གི་ནང་ལ་ཨ་ནི་དགོན་པ་108བཏབ་ཐུབ་ཡ་ཡོད་མ་རེད་ལ། ལྷག་པར་དུ་ཡང་རྒྱ་རོང་དར་ཚང་དགོན་པ་དེ་1414གི་ལོ་ལ་བཏབ་པ་དེ་དར་ཚང་དགོན་པའི་ལོ་རྒྱུས་ཀྱི་ནང་ལ་ཡོད་རེད། དེ་ཡིན་པ་སོང་ཙང་རྗེ་རིན་པོ་ཆེ་དགུང་ལོ་58ཕེབས་བསྡད་ཡོད་རེད། ལོ་21གི་རིང་སྒང་ལ་དགོན་པ་108བཏབ་ཡོད་རེད། དེ་འདྲ་བྱས་ཡོང་དུས་གོང་ལ་དར་ཚང་དགོན་པ་བཏབ་པའི་གི་དུས་ཚོད་དང་བསྟུན་ན། དར་ཚང་དགོན་པ་བཏབ་པའི་རྗེས་སུ་ཨ་ནི་ལམ་གཙོ་བརྩམས་པ་རེད་ཟེར་ཡ་དེ་རྣམ་ཐར་གི་ནང་ལ། རྣམ་ཐར་ཆེན་མོ་ནང་ལ་དེ་འདྲ་བོ་ཞིག་བཀོད་ཡོད་རེད། དེ་ནོར་བ་རེད་དྲན་གི་ཡོད། ལོ་6གི་ནང་ལ་ཚར་ཡ་ཡང་ཡོད་མ་རེད་ལ། དར་ཚང་དགོན་པའི་ལོ་རྒྱུས་དང་འབྲེལ་ཡོང་དུས་གོང་ལ་ཨ་ནི་སྤྱི་ལོ་1414གི་ལོ་ལ་དར་ཚང་དགོན་པ་བཏབ་ཡོད་རེད། དེ་ཡིན་པ་སོང་ཙང་ལམ་གཙོ་དེ་སྔོན་ནས་པའི་ལོ་10ཁ་ཅིག་གི་སྔོན་ནས་ཡར་བརྩམས་ཀྱིས་གནང་ཚར་བ་རེད་འདུག་ཟེར་དུས་ང་ཚོས་དེའི་གི་ཡང་དགོངས་པ་བཞེས་སྟངས་དེ། ལམ་གཙོ་གི་བརྒྱུད་རིམ་དང་ག་དུས་བརྩམས་ཡོད་མེད་དང་རྣམ་ཐར་ཆེན་མོའི་གི་བཤད་ཚུལ་དེ་ཚོའི་གི་ཐོག་ལ་རྣམ་པ་ཚོས་རྗེས་མ་དོགས་པ་བཞེས་རེད་པ། འདི་གནད་འགག་ཡོད་རེད་འདུག་ཅེས་ཡིན། དེ་ནས་ད་ས་བཅད་གཉིས་པ་གི་ཆ་ནས་བཤད་ན། སྡོམ་ཡུལ་ཚ་ཁོ་དབོན་པོ་ངག་དབང་གྲགས་པའི་ལོ་རྒྱུས་ཅུང་ཟད་ཅིག་བཤད་དགོས་ཀྱི་རེད། ང་རང་ཚོས་ག་དུས་ཡིན་ན། ཚ་ཁོ་དབོན་པོ་ངག་དབང་གྲགས་པ་འདི་ཧ་ཅང་གི་བླ་མ་རྩ་ཆེན་པོ་ཅིག་ཡིན་པ། རྗེ་རིན་པོ་ཆེ་གི་སྔ་ཚར་གྱི་སྲས་ཀྱི་ནང་ནས་སྲས་ཀྱི་ཐུ་བོ་གཞན་དང་མི་འདྲ་བ་ཅིག་ཡིན་པ་ཤེས་ཀྱི་ཡོད་རེད། ཡོད་རེད་དེ། ཁོང་གི་ལོ་རྒྱུས་མཛད་རྣམ་དེ་ཧ་ཅང་གི་དཀོན་པོ་ཞེ་དྲག་རག་གི་མ་རེད། དེའི་རྒྱུ་མཚན་གྱི་ཐོག་ནས་ངས་འདི་ཏོག་ཙམ་ཅིག་བལྟས་ནས། ཚ་ཁོ་དབོན་པོ་ངག་དབང་གྲགས་པ་དེ་ཤར་རྒྱལ་མོ་རོང་གི་ད་ལྟ་བཙན་ལྷ་སེང་རྡོར་ཟེར་ས་དེ་རེད། ད་ལྟ་ཡང་ཨ་ནི་བཙན་ལྷ་སེང་རྡོར་དེ་ཁོ་རང་ཨ་ནི་གྲོང་པ་ཆུང་ཆུང་ཅིག་ཡོད་རེད་ལ། ཨ་ནི་འབར་ཁམས་ནས་ཕར་བཙན་ལྷ་རྫོང་ཟེར་ས་དེ་ལ་ཕར་འགྲོ་ས་གི་ལམ་ཁ་ལེ་བ་55་60ཅིག་གི་བར་དེ་ལ་ཨ་ནི་བཙན་ལྷ་སེང་རྡོར་ཟེར་ཡ་དེ་ཡོད་པ་རེད། དེ་ལ་ཡ་སྐུ་འཁྲུངས་པ་དེ་འདྲ་ཅིག་རེད། དེ་ནས་སྤྱི་ལོ་1360ཡས་མས་ཅིག་ལ་རེད་ཤག་རྗེ་རིན་པོ་ཆེ་དེ་1357གི་ལོ་ལ་སྐུ་འཁྲུངས་པ་རེད། དེའི་རྗེས་ལོ་གསུམ་བཞི་བཞི་ལྔ་དེ་འདྲའི་ཅིག་ལ་སྐུ་འཁྲུངས་པ་རེད། དགུང་ལོ་ཆེ་ཆུང་གི་ཁྱད་པར་ཆེན་པོ་མེད་པ་རེད། དེ་གཅིག་རེད། གཉིས་ནི། ཁོང་དགུང་ལོ་20 རྩ་གྲངས་དེ་འདྲའི་ཅིག་ལ་ཡ་ཡི་གེ་དབུས་ལ་ཡ་ཕེབས་ཡོང་དུས་གོང་ལ། སྐབས་དེ་དུས་གོང་ལ་སྤྱི་ལོ་1381གི་ལོ་དེ་ལ་ཨ་ནི་རྗེ་རིན་པོ་ཆེ་དང་མཉམ་དུ་ལྷོ་ཁ། ད་ལྟ་འདི་གར་ས། ལྷོ་ཁ་གི་ས་ཆ་དེ་ནས་ཅིག་ནས་རྗེ་རིན་པོ་ཆེའི་སྐུ་མདུན་ལ་བཅར་བྱས་ད་དབུ་མ། ཕར་ཕྱིན། ཚད་མ་དེ་ཚོ་གསན་པའི་ལོ་རྒྱུས་དེ་འདུག་དེ་ནས་སྤྱི་ལོ་1388གི་ལོ་དེ་ལ་རྗེ་རིན་པོ་ཆེ་དང་མཉམ་དུ་ཚུར་ལྷ་ས་ལ་ཕེབས་བྱས་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་ཨ་ནི་ད་ལྟ་སྐུ་འདྲ་ཡོད་ས་དེ་གི་མདུན་ལ་ཡ་ཁོང་རྣམ་པ་གཉིས་མཉམ་དུ་སྨྱུང་གནས་ཅིག་མཛད་ཤག་སྨྱུང་གནས་མཛད་བྱས་རྨི་ལམ་ལ་བརྟག་པ་ཅིག་བྱས་ཡོང་དུས་གོང་ལ། ཨ་ནི་ཚ་ཁོ་དབོན་པོ་ངག་དབང་གྲགས་པའི་གི་རྨི་ལམ་ལ་ཡ། ནམ་མཁའ་ནས་དུང་ཆེན་པོ་གཉིས་ཁོང་གི་མར་སྐུ་པང་ལ་ལྷུང་སོང་བ་ཅིག་ཁོང་གི་སྐུ་པང་ལ་ལྷུང་བའི་སྐབས་ལ་ཁོང་གིས་ཡ་དུང་ཆེན་པོ་དེ་ཡར་བླངས་བྱས་འབུད་ཡོང་དུས་གོང་ལ་ཧ་ཅང་གི་སྒྲ་ཆེན་པོ་གཞན་དང་མི་འདྲ་བ་ཅིག་གྲགས་པ་ཅིག་རྨིས་སོང་། དེ་འདྲ་ཞིག་འདུག་རྗེ་རིན་པོ་ཆེ་གི་རྨི་ལམ་ཅིག་ཡོད་རེད། ད་དེ་བཞག་བཤད་དགོས་ཡ་མི་འདུག་དེ་རྨིས་པ་དེ། དུང་ཆེན་པོ་གི་སྒྲ་ཆེན་པོ་བསམ་གྱིས་མི་ཁྱབ་པ་ཅིག་གྲགས་པ་རྨིས་ཡོང་དུས་གོང་ལ། དེ་རྨིས་པའི་གི་རྗེས་ལ་ཡང་མཁས་གྲུབ་རིན་པོ་ཆེ་གིས་དེ་ལ་འགྲེལ་བཤད་ཅིག་བསྐྱོན་ནས་རྗེས་སུ་རེད། ད་རྗེས་སུ་མཁས་གྲུབ་རིན་པོ་ཆེ་གིས་དེ་ལ་འགྲེལ་བཤད་བསྐྱོན་བྱས། དུང་ཆེན་པོ་བསམ་གྱིས་མི་ཁྱབ་པ་ལྷུང་ཡ་དེ། གྲགས་ཡོང་དུས་གོང་ལ་སྒྲ་ཆེན་པོ་གྲགས་ཡ་དེ་ཁོང་གི་ཨ་ནི་ཤར་རྒྱལ་མོ་རོང་གི་ས་ཆ་དེ་ནས་འགོ་བཙུགས་བྱས་ཨ་ནི་དགོན་པ་108བཏབ་བྱས་རྗེ་རིན་པོ་ཆེ་བསྟན་པ་ཕྱོགས་མཐར་སྤེལ་བའི་ལྟས་ཡིན་པ་ནང་གསུངས་བྱས་མཁས་གྲུབ་རིན་པོ་ཆེ་གི་གསུང་ལ་དེ་འདྲ་བྱས་འདུག་འདུག་སེ་བྱས་ནི་རེད། དེ་ནས། རྗེ་རིན་པོ་ཆེ་དགུང་ལོ་36གི་སྐབས་ལ་ཡ་སྤྱི་ལོ་1392གི་ལོ་ལ། རོང་ཆེན་རྒྱ་ནག་པ་བསྙེན་རྫོགས་བྱེད་པའི་གི་སྐབས་ལ་ཡ་ཨ་ནི་ཚ་ཁོ་དབོན་པོ་ངག་དབང་གྲགས་པས་ལས་སློབ་མཛད་ཤག་དེ་དུས་གོང་ལ་ལྷ་ས་ལ་བཞུགས་ཤག་དེའི་ལོ་དེའམ་ཡང་ན་ལོ་དེའི་གི་རྗེས་ད་ག་རང་ལ་ཕ་ཡུལ་ལ་ཕེབས་ཤག་ཕེབས་པ་དེ་ག་རེ་བྱས་ནས་གསལ་པོ་འདུག་ཟེར་ལབ་ན། ད་ལྟ་ཨ་མདོའི་ཡང་སྒོ་དགོན་པ་བཏབ་ཀྱིས་ད་ལོ་ཨ་ནི་ལོ་620་ཐམ་པ་སོང་ཡོད་ཟེར་གྱི་ཡོད་རེད། དེ་ལོ་རྒྱུས་རེད། ཁོ་རང་ཚོ་གི་ད་ལྟ་ལོ་620་སོང་བའི་མཛད་སྒོ་ཅིག་དང་ཚོགས་ཀྱིས་འདུག་སེ་བྱས་ཡོད་རེད། ཨ་མདོའི་ཡང་སྒོ་དགོན་པ་དེ་བཏབ་ཀྱིས་ལོ་620་སོང་ཡོང་དུས་གོང་ལ་ཨ་ནི་སྤྱི་ལོ་1393་གི་ལོ་ལ་ཨ་མདོའི་ཡང་སྒོ་དགོན་པ་ཕྱག་བཏབ་ཤག་དེ་བྱེད་དུས་92་གི་ལོ་ལ་རོང་ཆེན་རྒྱ་ནག་པ་ལས་ལོ་མཛད་དུས་གོང་ལ་ལྷ་ས་ལ་ཡོད་དུས་གོང་ལ་93་གི་ལོ་ལ་ཨ་མདོའི་ཡང་སྒོ་དགོན་པ་ཕྱག་བཏབ་དུས་གོང་ལ་ད་དེའི་ལོ་དེའམ་དེའི་ལོ་དེ་ཕྱི་མ་ད་ག་རང་ལ་ཨ་ནི་ཕ་ཡུལ་ལ་ཕེབས་བྱས་ཨ་མདོའི་ཡང་སྒོ་དགོན་པ་ནས་འགོ་བཙུགས་པ་རེད། དེ་ག་རེ་ཟེར་ན་ཡང་སྒོ་དགོན་པ་ཟེར་གི་འདུག་བ། དགོན་པ་108་ནས་འགོ་དང་པོ་བཙུགས་ས་འདི་ནས་ཡག་ག་འདུག་ཟེར་ལབ་དུས་ཡང་སྒོ་དགོན་པ་ཟེར་ལབ་དུས་ཨ་ནི་རྟེན་འབྲེལ་ཡག་པོ་འགོ་བཙུགས་བྱས་ཡང་སྒོ་དགོན་པ་ཟེར་མིང་བཏགས་པ་དེ་འདྲ་ཞིག་ཡིན་པ་རེད། ལོ་620་སོང་ཡོད་རེད། ད་ག་རེ་ཟེར་ན་ཡང་སྒོ་དགོན་པ་འགོ་བཏབ་ནས་སྤྱི་ལོ་1393་གི་ལོ་ལ་ཡང་སྒོ་དགོན་པ་འགོ་བཙུགས་ནས་སྤྱི་ལོ་1414་གི་ལོ་བར་དུ་ལོ་22་གི་རིང་ག་དེ་ལ་དགོན་པ་108་ཕྱག་བཏབ་ཤག་ད་དེ་འདྲའི་གི་ཅིག་རྗེ་རིན་པོ་ཆེ་གི་བསྟན་པ་ལ་ཡང་ཞབས་ཞུ་ཆེན་པོ་ཡོད་མཁན། ལྷག་པར་དུ་བཤད་སྒྲུབ་ཀྱི་སྡེ་ཚུལ་གྱི་ས་ཆ་དེ་ཚོ་ནས་བཟུང་ཧ་ཅང་གི་དཔེ་མི་སྲིད་ཀྱི་དཔེ་མཁས་པ་མང་པོ་ཕེབས་ས་ཅིག་རེད། དེ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། ད་ལྟ་རྒྱལ་རོང་གི་ས་ཆ་དུ་བ་ནས་བཤད་ན། རི་བོ་དགེ་ལྡན་པའི་ནང་ནས་བཤད་ན་དགའ་ལྡན་ཁྲི་ཐོག་དྲུག་ཙམ་ཅིག་ཕེབས་མྱོང་ངེས། ད་ལྟ་འདི་གི་ཚ་ཁོ་དབོན་པོ་ངག་དབང་གྲགས་པ་དེ་ཚོ་འཁྲུངས་ས་ད་ག་རང་བཙན་ལྷ་སུམ་མདོ་ཟེར་ས་གི་ས་ཆ་དེའི་ཕ་ཇོ་ཚུ་ཇོ་ནས་ཟེར་ན་ཨ་ནི་དགའ་ལྡན་ཁྲི་པ་ཁ་ཤས་ཅིག་ཕེབས་མྱོང་ངེས། དེ་འདྲའི་གི་དཔེ་ཧ་ཅང་གི་མཁས་པ་མང་པོ་ཕེབས་མྱོང་ས་གི་ས་ཆ་ཡིན་པ་རེད། དེ་ཚ་ཁོ་དབོན་པོ་ངག་དབང་གྲགས་པའི་བསྟན་པ་འདི་ཚོ་དར་སྤེལ་གནང་བ་ལ་བརྟེན་ཅིག་ད་ལྟ་བར་དུ་བྱུང་བ་དེ་རེད་འདུག་སེ་རེད། ད་རྗེ་རིན་པོ་ཆེ་དགུང་ལོ་46་བཞེས་པའི་སྐབས་ལ། ལམ་རིམ་ཆེན་མོ་གསར་རྩོམ་མཛད་ནས། དེའི་རྗེས་སུ་ལམ་རིམ་ཆེན་མོ་གི་དཔེ་ཆ་དེ་ཚ་ཁོ་དབོན་པོ་ངག་དབང་གྲགས་པས་གཟིགས་ཤག་གཟིགས་པའི་གི་རྗེས་ལ་རྗེ་རིན་པོ་ཆེ་ལ་ཕྱག་བྲིས་ཅིག་ཕུལ་ནས་ཨ་ནི་ཕྱག་བྲིས་ཅིག་དང་། དེ་ནས་ན་བཟའ་མཆིལ་ལྷམ་དེ་འདྲའི་གི་དཔེ་རྟེན་ཁ་ཤས་ཅིག་ཕུལ་ཤག་དེའི་ལན་དེ་ལ་རྗེ་རིན་པོ་ཆེ་གི་རྣམ་ཐར་གི་ཁ་ས་དེ་འདྲ་གསུང་ཐོར་བུ་གི་ནང་ལ་ཡ། རྗེ་རིན་པོ་ཆེ་གི་གསུང་ཐོར་བུ་གི་ནང་ལ་ད་འདི་འདྲའི་ཞིག་འདུག་ལམ་རིམ་ཆེན་མོ་ཡ་ཨ་ནི་ཕུལ་རྗེས་དེའི་ཕྱག་བྲིས་གནང་བའི་ལན་དེ་ལ། ཡངས་པའི་རྣལ་འབྱོར་མཁའ་ལྟར་རྒྱ་ཆེ་ཞིང་། ཕུལ་བྱུང་དང་བ་རི་རབ་ལྟར་བརྟན་ལ། བསྟན་པའི་ཁུར་གྱིས་ནམ་ཡང་མི་ངལ་བའི། བཤེས་གཉེན་ངག་དབང་གྲགས་པ་ཞེས་གྲགས་པའི། གདམས་བརྩོན་མཆོག་དེ་ཤིང་རྟ་ཆེ་ཉིད་ལས། ལེགས་པར་བརྒྱུད་པའི་སྐྱེས་བུ་གསུམ་གྱི་ལམ། ལེགས་བཤད་རྒྱ་མཚོ་བྱང་ཆུབ་ལམ་རིམ་གྱི། ཡི་གེ་འཕྲེང་བའི་མིག་ལ་དཔའ་ཆེན་པོས། ད་ལམ་རིམ་ཆེན་མོ་ལ་བལྟས་བྱས་ཁོང་གི་དགའ་པོ་བྱུང་ནས། དོན་དཔྱོད་ཡིད་ནི་བདུད་རྩི་ངོམས་སོ་ཞེས། རྣ་སྙན་ཡིད་ལ་འབབ་པའི་འཕྲིན་ཡིག་གིས། ཡར་བསྐུར་ཡོང་དེ་རེད། སྲ་འཇམ་ཡངས་པའི་དམག་མིའི་གོས་མཆོག་དང་། མཆིལ་ལྷམ་ཟུང་གི་རྟེན་གྱིས་བསྐུར་བ་འཕྲོད། ཁོང་ལ་ཡ་དེ་འཕྲོད་སོང་གསུངས་བྱས་མར་ཕྱག་བྲིས་གནང་བ་དེ་འདྲ་ཞིག་འདུག་ལམ་རིམ་ཆེན་མོ་གསར་དུ་རྩོམ་པའི་སྐབས་སུ་ད་ལྟ་ཚ་ཁོ་དབོན་པོ་ངག་དབང་གྲགས་པ་ཤར་རྒྱལ་མོ་རོང་གི་ས་ཆ་ལ་བཞུགས་ཡོད་རེད་མ་གཏོགས་སྐབས་དེ་དུས་གོང་ལ་དབུས་ལ་བཞུགས་མེད་པ་འདྲ་དེ་ཁོ་གསལ་པོ་འདུག་གཅིག་རེད། གཉིས་ནི། ཚ་ཁོ་དབོན་པོ་ངག་དབང་གྲགས་པ་འདི་དགུང་ལོ་མཐོ་པོ་ཕེབས་པའི་སྐབས་ལ་ཡང་སླར་ཡང་དབུས་ལ་ཡར་ཕེབས་བྱས། རྗེ་རིན་པོ་ཆེའི་དངོས་སློབ་བློ་གྲོས་བརྟན་པ་དང་མཁས་གྲུབ་རིན་པོ་ཆེའི་སྐུ་མདུན་ནས་ཅིག་རྗེ་རིན་པོ་ཆེ་གི་ཟབ་ཆོས་མང་པོ་ཅིག་གི་ལུང་རྒྱུན་ཁྲིད་རྒྱུན་དུ་གསན་པའི་ལོ་རྒྱུས་དེ་རོབ་ཙམ་ཅིག་འདུག་འདུག་ཟེར་ནི་རེད། དེ་ནས་ད་དེང་སང་གི་ཆ་ལ་བཤད་ན་ཨ་མདོའི་ཡང་སྒོ་དགོན་པ་གོང་འོག་གཉིས་ཡོད་རེད། དེ་ནས་དྭགས་ཚང་དགོན་པ་ཡོད་རེད། དྭགས་ཚང་དགོན་པ་དགོན་པ་ཆེ་ཡ་དེ་རེད། ད་དེང་སང་གི་དྭགས་ཚང་དགོན་པ་ཡ་དགོན་པ་ཡག་ཤོས་དེ་རེད། ཡིན་ན་ཡང་དགེ་འདུན་གྱི་འདུས་སྡེ་ཧ་ཅང་སྐྱོ་བོ་རེད། ད་ག་ནང་བཞིན་ཤར་རྒྱལ་མོ་རོང་གི་ས་ཆ་ལ་ཡ་དགོན་པ་108་ཀྱི་ནང་ནས་མང་ཆེ་ཤོས་ད་ཉམས་ཚར་བ་རེད། འགའ་ཞིག་ཆོས་ལུགས་གཞན་དང་འགྱུར་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ཡང་ད་ལྟ་འབར་ཁམས་ནས་ཡར་སོང་ན་ལེ་བར་5་ཙམ་ཅིག་གི་མཚམས་ལ་སོང་ན་ད་ལྟ་ཅོག་ཙེ་རྒྱལ་པོའི་རྒྱལ་ས་དེ་ཡོད་རེད། དེ་ནས་ཡར་སོང་བ་ཡིན་ན་ཨ་ནི་ད་ལྟ་ཚ་ཁོ་དབོན་པོ་ངག་དབང་གྲགས་པའི་གི་སྐུ་གདུང་དངོས་སུ་བཞུགས་ས་དགོན་པ་དེ་ལ་ཚ་ཁོ་དགོན་དགེ་ལྡན་དར་རྒྱས་གླིང་ཟེར་ཡ་དེ་ཡོད་རེད། དེའི་ནང་ལ་ཡ་ཚ་ཁོ་དབོན་པོ་ངག་དབང་གྲགས་པའི་སྐུ་གདུང་དངོས་སུ་བཞུགས་ཡོད་རེད། དེ་ལ་ཡ་པཎ་ཆེན་སྐུ་ཕྲེང་10་པ་ད་ལྟ་བློ་བཟང་འཕྲིན་ལས་ཆོས་ཀྱི་རྒྱལ་མཚན་ཁོང་གིས་ཨ་ནི་དེ་གི་ད་རིག་གནས་གསར་བརྗེའི་སྐབས་ཀྱི་རྗེས་སྤྱི་ལོ་1970་གི་ནང་ལོགས་ལ་ཡ་ཁོང་ཕེབས་བྱས་ཞལ་གསོ་མཛད་ནས་ད་ལྟ་དགོན་པ་ཅིག་ཡོད་རེད། དེ་ནས་དགོན་པ་དེའི་ནང་ལོགས་ལ་ཡ་ཚ་ཁོ་དཔོན་པོ་ངག་དབང་གྲགས་པའི་གི་སྐུ་གི་རིགས་རུས་ཀྱི་ནང་ལོགས་ཤིག་ནས་ཚ་ཁོ་ཆོས་ཀྱི་གྲགས་པ་མཁས་གྲུབ་རིན་པོ་ཆེའི་སློབ་མ། ཁོང་གི་སྐུ་གདུང་གཅིག་ཡོད་པ་དེ་མདོ་སྨད་ཆོས་འབྱུང་གི་ནང་ལ་བཤད་ན་ཁོང་གི་སྐུ་གདུང་ཡིན་གསུང་གི་ཡོད་རེད། ཡིན་ན་ཡང་དེང་སང་གི་དུས་ཚོད་ལ་ཡང་ རྙིང་མའི་གི་བླ་མ་བླ་ཆེན་གཅིག་གི་ཡང་སྐུ་གདུང་ཡིན་ཟེར་ལབ་ཀྱི། སྐུ་གདུང་དེའི་གི་དོན་དག་ལ་ཡ་དགེ་ལུགས་དང་རྙིང་མ་གཉིས་ཀྱི་རྩོད་པ་ཏོག་ཙམ་ཏོག་ཙམ་རྒྱབ་ཀྱི། དགོན་པ་གཅིག་གི་ནང་ལོགས་ལ་ཡ་ཨ་ནི་ཆོས་ལུགས་གཉིས་ཀྱི་རྩོད་རྒྱབ་ཀྱི། ད་ལྟ་དེ་འདྲའི་འདྲ་བོ་ཞིག་ནི་བསྡད་ཡོད་རེད། འོ་འདུག་སེ་བྱེད་དུས་གོང་ད་ཅིག་སྐབས་འགའ་ལ་རྩོད་པ་རྒྱག་བསྡད་ན་ཐབས་སྐྱོ་པོ་འདྲ་ཅིག་རེད། སྐབས་འགའ་ལ་རང་རང་སོ་སོའི་བླ་མའི་སྐུ་གདུང་ཡིན་བསམ་ན་དངོས་གནས་དྲང་གནས་བདག་པོ་ཡང་རྒྱག་མདོག་ཁ་པོ་རེད། ད་འདུག་སེ་བྱེད་དུས་གོང་ལ་ད་དེ་ཡིད་སྐྱོ་བ་འདྲ་བོ་ཞིག་རེད། ད་རྣམ་པ་ཚོས་མཁྱེན་དགོས་ཡ་དེ་ལ་ཚ་ཁོ་དབོན་པོ་ངག་དབང་གྲགས་པའི་ལོ་རྒྱུས་ལམ་གཙོ་མཛད་པའི་གི་དུས་ཚོད་དུས་ཚོད་ཀྱི་ཐོག་ལ་རྣམ་པ་ཚོས་དགོངས་པ་བཞེས་དགོས་ཡ་དེ་འདྲ་ཅིག་ཡིན། ད་དེ་འགྲིག་པ་བྱེད། དེ་ནས་ང་ཚོས་གདམས་པ་དངོས་ཀྱི་ད་བསྟན་བཅོས་དངོས་ཁོ་རང་མར་བཤད་ཡོང་དུས་གོང་ལ་འདི་ལ་ཡ་ས་བཅད་བྱས་ན་ཀླད་ཀྱི་དོན། གཞུང་གི་དོན། མཇུག་གི་དོན་གསུམ་རེད། དེའི་ནང་ནས་ཐོག་མ་ཀླད་ཀྱི་དོན་དེ་ལ་མཆོད་པར་བརྗོད་པ། བརྩམ་པར་དམ་བཅའ་བ། ཨ་ནི་སྣོད་ལྡན་ཉན་པར་བསྐུལ་བ་གསུམ་རེད། དེའི་དང་པོ་ཨ་ནི་མཆོད་པར་བརྗོད་པ་དེ་ལ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་གསུང་ཡ་དེ་རེད། ད་གཞུང་ནས་སྔོན་ནས་མར་གཟིགས་ཨ། རེད་པ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་གསུངས་པ་དེ་རེད། འདིའི་དོན་དེ། རྗེ་བཙུན་བླ་མ་ཟེར་ནས་གསུངས་ཡོང་དུས་གོང་ལ། སྤྱིར་ན་རྗེ་རིན་པོ་ཆེ་ཁོ་རང་གི་ལྷག་པའི་ལྷ་མཆོག་རྗེ་བཙུན་འཇམ་པའི་དབྱངས། ཁོང་གི་གསུང་རབ་གང་དང་གང་གི་ནང་ལ་ཡང་ཕལ་ཆེ་བ་གསུང་ཕལ་ཆེ་བ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་མན་ངག་ལ་བརྟེན་ནས་བྱས་པ་ཡིན་གསུང་ཡ་རྐྱང་རྐྱང་ཡོད་པ་ཡང་རེད་ལ། དེ་དང་དེ་མཚུངས་ཀྱི་དང་པོའི་སྐབས་སུ་བླ་མ་དབུ་མ་པ་ག་རེ་ཟེར་ན་ལོ་ཙཱ་བ་མཛད་ཀྱིས་རྗེ་བཙུན་འཇམ་པའི་དབྱངས་ཀྱི་མན་ངག་གསན་བསྡད་པ་ཅིག་དང་། རྗེས་སུ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས་ཀྱི་སྣང་བ་དཔེ་འབྲལ་བ་མེད་པར་གནང་ཅིག་གསུང་། དཔེར་ན་གསུང་རྩོམ་དེ་ཚོ་མཛད་བསྡད་པ་དེ་འདྲ་ཞིག་རེད། དཔེར་ན། ལམ་རིམ་ཆེན་མོའི་མཛད་བྱང་གི་ནང་ལ་ཡ། སྲས་བཅས་རྒྱལ་བའི་རྨད་བྱུང་འཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་བསྐྱངས་གསུང་ཡ་ཅིག་སྲས་བཅས་རྒྱལ་བའི་རྨད་བྱུང་འཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་བསྐྱངས་གསུངས་འདུག་གོང་ལ། དེའི་ནང་ལ་སྲས་བཅས་རྒྱལ་བ་དེའི་ནང་ལོགས་ལ་ཡ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་དང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དང་དེ་གི་ཨ་ནི་དབུ་མའི་གི་ལྟ་བ་སྟོན་མཁན་གྱི་དཔལ་མགོན་སངས་རྒྱས་བསྐྱངས་ལ་སོགས་པ་དེ་ཚོའི་གི་སྐུ་གསུང་ཐུགས་ཀྱི་སྣང་བ་འབྲལ་མེད་དུ་ཡོད་པའི་མཛད་པ་ཡོད་རེད། དེ་གསུང་རྒྱུ་ཡོད་རེད། དེ་གཅིག་རེད། གཉིས་ནི། ཁོང་གི་བླ་མའི་ཐོག་མ་ཆོས་རྗེ་དོན་གྲུབ་རིན་ཆེན། ད་ག་ནང་བཞིན་དབུ་ཚད་ཀྱི་རིགས་པའི་སྒོ་དང་པོ་རྙེད་ས་དཔལ་ས་སྐྱ་པའི་མཁན་ཆེན་རྗེ་བཙུན་རེད་མདའ་བ་ཆེན་པོ། དེ་ནས་བླ་མ་དབུ་མ་པ་རྗེ་བཙུན་འཇམ་པའི་དབྱངས་ཀྱི་དཔེ་སྐུ་གསུང་ཐུགས་ཀྱི་སྣང་བ་འབྲལ་མེད་དུ་ཡོད་བསྡད་མཁན་བླ་མ་དབུ་མ་པ། ང་རང་ཚོས་དེང་སང་བླ་མ་དབུ་མ་པའི་གདན་ས་དེ་ཚོ་ལ་སོང་ན་སེམས་སྐྱོ་བ་ཅིག་ཡིད་ཕངས་པ་ཅིག་རེད། དཔེར་ན་དགའ་གདོང་དགའ་བ་གདོང་ལ་ཡོད་རེད་པ། དགའ་བ་གདོང་ལ་ད་ལྟ་སོང་ན་གྲྭ་པ་གཉིས་འདུག་དེ་ནི་ཁོ་གཉིས་ལ་རོགས་པ་བྱེད་མཁན་ཉེན་རྟོག་པ་གསུམ་འདུག་ཨ་ནི་དེའི་ཕྱི་དེ་ལ་ཡ་མཆོད་བཤམས་དང་མཆོད་པ་བཤམས་མཁན་ཅིག་ཨ་ནེ་གཉིས་འདུག་ད་ད་ག་རེད། བླ་མ་དབུ་མ་པའི་གདན་ས། དངོས་གནས་བཤད་ན་བླ་མ་དབུ་མ་པ་ཟེར་མཁན་དེ་ཆོས་ལུགས་དང་དགེ་ལུགས་པ་མ་རེད་དེ། དངོས་གནས་དྲང་གནས་ཧ་ལས་པའི་གི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་གསུང་ཐུགས་ཀྱི་སྣང་བ་འབྲལ་མེད་དུ་ཡོད་བསྡད་མཁན་དེ་འདྲའི་གི་བླ་མ་རྩ་ཆེན་པོ་ཅིག་གི་གདན་ས་དེ་དེང་སང་མི་གཉིས་ཀྱིས་ས་བཟུང་དགོས་ཡ་ཆགས་དུས་གོང་ལ་སྐྱོ་བོ་ཞེ་དྲག་རེད། རེད་བ། འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། ད་དེ་འདྲའི་བྱེད་དུས་དབུས་ཀྱི་གདན་ས་དེ་ཚོའི་གི་ནང་ལོགས་ལ་ཡ་ད་གྲྭ་པ་མེད་མཁན་ཆགས། གདན་ས་སྐྱོ་བོ་ཆགས། སློབ་གཉེར་དང་ག་བ་ག་བ། ད་ཁོང་ཚོའི་ནང་ལོགས་ལ་ཡ་བླ་མ་དབུ་མ་པ་དང་རྗེ་རིན་པོ་ཆེ་གཉིས་བཞུགས་ས་གི་དེ་ནི་མཚམས་ཁང་དེ་ཚོ་ད་ནང་ཚོ་ནང་ལོགས་ལ་མཇལ་ཁ་འགྲོ་ན་ཨ་ནི་ཅིག་སེམས་སྐྱོ་བོ་འདྲ་བོ་ཅིག་ཡོད་རེད་བ། ད་དེ་འདྲ་ཅིག་རེད། དེ་འདྲའི་གི་བླ་མ་རྩ་ཆེན་པོ་ཅིག་རེད། དེ་རྗེ་རིན་པོ་ཆེ་གི་བླ་མ་རེད། དེ་ནི་གསང་སྔགས་ཀྱི་དབང་བསྐུར་རྒྱུད་བཤད་གནང་མཁན་བླ་མ་ཁྱུང་པོ་ལྷས་པ་གཞོན་ནུ་བསོད་ནམས། ད་ག་ནང་བཞིན་དུས་འཁོར་དང་གསང་འདུས་དེ་ཚོ་གསན་ས་ཨ་ནི་གོང་གསུམ་པ་བདེ་ཆེན་ཆོས་ཀྱི་དཔལ་བ། ད་དེ་འདྲའི་གི་ཨ་ནི་མདོ་སྔགས་རིག་གནས་དང་བཅས་པ་ལ་ཡ་རྗེ་རིན་པོ་ཆེ་གི་དཔེ་གྲྭ་པ་གྲྭ་རྐྱང་། སྤྲང་མགོ་སྤྲང་རྐྱང་། དེ་འདྲའི་གནང་བྱས་མ་གི་སྐུ་འབུམ་གྱི་ས་ཆ་དེ་ལ་འཁྲུངས། རེད་པ། འཁྲུངས་བྱས་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་བཞུགས་ས་གི་ད་ལྟ་བྱ་གཞུང་དགོན་པ་ཡོད་ས་དེ་ལ་སློབ་གཉེར་ཅུང་ཟད་ཅིག་གནང་ནས་དགུང་ལོ་16་17་གྱི་ཐོག་ནས་ཡ་ཆུང་ཆུང་སྐབས་ལ་ཡ་ཨ་ནི་ཚོང་པ་དེ་འདྲ་དང་མཉམ་དུ་འདྲེས་བྱས་དབུས་ལ་ཡ་ཕེབས་བྱས་དབུས་ཀྱི་གདན་ས་ཆེ་ཁག་ཐམས་ཅད་ལ་སྐོར་ར་བརྒྱབ། གྲྭ་སྐོར་བྱས། དམ་བཅའ་བཞག་དེའི་ཐོག་ལ་ཡ་ཐོས་བསམ་སློབ་གཉེར་ང་རང་ཚོ་སློབ་གཉེར་བ་དཀྱུས་མ་ཅིག་ནང་བཞིན་ཞིག་ནས་སློབ་གཉེར་མཛད་ཡོད་རེད་མ་གཏོགས་བླ་མ་བླ་ཆེན་གྱི་ས་ལ་ཡང་དེ་དུས་ཡོད་མ་རེད། དཔོན་པོ་དཔོན་ཆེན་གྱི་གོ་ས་ཡང་དེ་དུས་ཡོད་མ་རེད། རྒྱལ་པོའི་གི་རྒྱལ་སྲིད་ཀྱི་དུས་ཚོད་ཀྱི་འགྲོ་སྟངས་ཡང་དེ་དུས་ཡོད་མ་རེད། ད་དུས་རླངས་འཁོར་གྱི་འགྲོ་སྟངས་ཡོད་མ་རེད། ས་ཆ་དེ་ཚོ་ཕར་ཚུར་ཕེབས་ཡ་བྱེད་པ་ལ་གནམ་གཤིས་ག་འདྲས་ཅིག་ཡོད་ཀྱི་རེད། ད་ག་ནང་བཞིན་འགྲོ་ལམ་ག་འདྲས་ཅིག་བདེ་མི་བདེ་ག་འདྲས་ཅིག་ཡིན་གྱི་རེད། དེ་འདྲས་ཅིག་གི་ནང་ནས་ཨ་ནི་སློབ་གཉེར་རྡོ་རུས་ཐུབ་པ་མཛད་ཅིང་བླ་མ་འདི་རྣམ་པ་ལ་བསྟེན་ཅིང་ཨ་ནི་སློབ་གཉེར་རྡོ་རུས་ཐུབ་པ་མཛད་ཅིང་དཔལ་མཉམ་མེད་རི་བོ་དགེ་ལྡན་པ་ཟེར་ཡ་གི་གྲུབ་མཐའ་དེ་དེ་ནས་བྱུང་བ་རེད། དེ་ལ་ཡ་ཨ་ནི་ཁོང་གི་བཀའ་དྲིན་དྲན་པའི་སྒོ་ནས་ལུས་ངག་ཡིད་གསུམ་གྱིས་གུས་པས་འདུད་པའི་ཚུལ་སྟོན་པ་དེ་ལ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་གསུང་བ་དེ་རེད། ང་རང་ཚོས་ ནང་པ་སངས་རྒྱས་པའི་ཆོས་གཞུང་འདི་དང་འདི་ལྟ་བུའི་ཐམས་ཅད་ཀྱི་དབུ་ལ་ཡ་བླ་མ་ལ་ཕྱག་འཚལ་ཡ། རང་གི་ལྷག་པའི་ལྷ་ལ་ཕྱག་འཚལ་ཡ་དེ་ག་རེ་རེད་ཟེར་ལབ་ན། སྤྱིར་ན་ནང་པ་སངས་རྒྱས་པའི་ཆོས་དེ། ནང་པ་སངས་རྒྱས་པའི་ཆོས་ལ་འགྲོ་དང་མི་འགྲོ་དེ་སྐྱབས་འགྲོས་ཟིན་དགོས་བ། སྐྱབས་འགྲོ་རྒྱུད་ལ་ཡོད་མེད་བལྟ་དགོས་བ། དེ་འདྲ་ཡིན་པ་སོང་ཙང་སྤྱིར་ན་སྐྱབས་སུ་འགྲོ་བ་བསྟན་གྱི་ཡོད་རེད། སྒོས་སུ་བླ་མ་དེ་དག་གི་བཀའ་དྲིན་དྲན་པའི་སྒོ་ནས་བླ་མ་དེ་དག་ལ་མཆོད་པ་བརྗོད་ཀྱི་ཡོད་རེད། བླ་མའི་བཀའ་དྲིན་དྲན་ཡ་དེ་ཧ་ཅང་གི་ནང་པ་སངས་རྒྱས་པའི་ཆོས་གཞུང་གི་གལ་ཆེ་བ་ཅིག་བསྟན་གྱི་ཡོད་རེད་ལ། བླ་མ་བསམ་སྦྱོར་གཉིས་ཀྱི་སྒོ་ནས་བསྟེན་པ་དེ་ཧ་ཅང་གི་རྩ་ཆེན་པོ་བརྩི་གི་ཡོད་རེད། བསམ་པ་དང་སྦྱོར་བས་བླ་མ་བསྟེན་པ་ཚུལ་བཞིན་དུ་མ་བྱུང་བ་ཡིན་ན། ནང་པ་སངས་རྒྱས་པའི་ཆོས་པ་ཅིག་ཏུ་ཕར་བཞག་དང་སྐྱབས་འགྲོ་རྒྱུད་ལ་ཡོད་མཁན་ཅིག་ཡང་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་དེ་འདྲའི་གི་ཐོག་ནས་བླ་མ་ལ་མཆོད་པ་བརྗོད་པ་དེའུ་རེད། དགེ་བཤེས་པོ་ཏོ་བས། རྣམ་གྲོལ་སྒྲུབ་པ་ལ་བླ་མ་ལས་གལ་ཆེ་བ་མེད་དེ། ཚེ་འདིའི་བྱ་བ་ལྟོས་ནས་བྱས་པས་ཆོག་པའང་སློབ་མཁན་མེད་པར་མི་འོང་ན། ངན་སོང་ནས་འོངས་མ་ཐག་པ་འགྲོ་མ་མྱོང་བའི་སར་འགྲོ་བ་ལ་བླ་མ་མེད་པ་ག་ནས་འོང་། དགེ་བཤེས་པོ་ཏོ་བས་གསུངས་རེད། རེད་པ། རེད། དངོས་གནས་ཐུགས་བདེན་པ་རེད། ང་རང་ཚོའི་ཚེ་འདི་གི་བྱ་བ། ཐ་ན་ཆུང་ཙག་བྱས་པ་ཡིན་ན། ཟོག་འཚོ་སྟངས་དང་། འབྲི་བཞོ་སྟངས། འོ་མ་གཡུག་སྟངས། དེ་ནང་ནས་མར་བཏོན་སྟངས། ང་ཚོས་ཧ་གོ་གི་མི་འདུག་བ། དེ་ཡང་དེ་འདྲའི་གི་པའི་མིག་གིས་བལྟས་ནས་བསླབ་ཆོག་པ་ཡང་རང་རང་སོ་སོ་ལ་བསླབ་མཁན་གྱི་མི་གཅིག་དགོས་པ་མ་ཟད། དེ་ལ་བསླབ་མཁན་གྱི་མི་དེ་གི་བསླབ་ཀྱིས་རང་གིས་ཤེས་དགོས་ཀྱི་འདུག་མ་གཏོགས་རང་རང་སོ་སོས་ཤེས་ཐུབ་ཡ་གཅིག་མེད་པ། དེ་འདྲའི་མེད་ན་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་ས། འདི་འདྲའི་གི་གཞུང་ལུགས་རྒྱ་ཆེ་བ། ནང་དོན་གཏིང་ཟབ་པ་འདི་འདྲའི་ཅིག་ལ་ཡ་སློབ་དགོས་ན་རྣམ་གྲོལ་སྒྲུབ་པའི་བླ་མ་ཅིག་མེད་པ་ཡིན་ན་ག་ནས་ཡོང་། དེའི་རྒྱུ་མཚན་གྱི་ཐོག་ནས་བླ་མ་འདི་གི་ཐུགས་བརྩེ་བ་ཆེན་པོའི་གི་ཐོག་ནས་དེ་དག་འདོམས་པར་བྱེད་ཀྱི་ཡོད་པ་སོང་ཙང་བླ་མ་རྩ་ཆེན་པོ་བརྩི་དགོས་ཀྱི་རེད་གསུང་ཡ་གཅིག་དང་། རྗེ་རིན་པོ་ཆེ་གིས་ཡང་། དེ་ནི་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བས་ཚུལ་བཞིན་བསྟེན་པ་རུ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བར། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་བྱས། འདི་ཕྱིའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་ཨ་ནི་བཤེས་གཉེན་བསྟེན་ཚུལ་ལ་རག་ལས་པ་ཡིན་གསུང་ཡ་གཅིག་དང་། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཆེན་རྗེ་གསུངས་དེ་ཡ་ད་ག་རང་། དེ་མ་ཚད་ལམ་རིམ་ཆེ་ཆུང་དེ་ཚོའི་གི་ནང་ལོགས་ལ་བཤད་ན། ཨ་ནི་འགོ་དང་པོ་ས་བཅད་དང་པོའི་གི་ཐོག་ནས་མར་བཤད་ཡོང་དུས་གོང་ལ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་ཚུལ་གསུངས་དེ་ཡ་བྱེད་དུས་གོང་ལ་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་གྱི་འགྲོ་མཁན་ཞིག་ཡིན་ན་རྣམ་གྲོལ་སྒྲུབ་པའི་བླ་མ་དེ་ཧ་ཅང་གི་གལ་ཆེན་པོ་རེད། ཧ་ཅང་གི་རྩ་ཆེན་པོ་རེད། ཧ་ཅང་གི་དོན་དག་ཆེན་པོ་རེད། དེ་ལ་བསམ་པ་དང་སྦྱོར་བའི་ཐོག་ནས་བསྟེན་ཚུལ་ཚུལ་བཞིན་དུ་མ་བྱུང་བ་ཡིན་ན། རྟེན་འབྲེལ་མགོ་ནས་འཆུག་ཚར། དེ་ཡིན་པ་སོང་ཙང་རྣམ་པ་ཚོས་ཚང་མས་ང་རང་ཚོ་རང་ཕར་བརྒྱབ་པ་རོགས་ཚུར་བརྒྱབ་པ་དགེ་སློབ་ཡོངས་སུ་རྫོགས་པའི་ཐོག་ནས་བཤེས་གཉེན་བསྟེན་ཚུལ་འདི་ཧ་ཅང་གི་གལ་ཆེ་བ་རེད། དད་པ་ཟེར་མཁན་དེ་ཧ་ཅང་གི་རྩ་ཆེན་པོ་རེད། ང་རང་ཚོ་ཆོས་ཕྱོགས་ནས་བཤད་ན། དད་པ་སྔོན་འགྲོ་མ་དང་བཅས་པ་དེ་ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད། དོགས་པ་སེལ་ཞིང་ཆུ་བོ་རྣམས་ལས་སྒྲོལ། དད་པ་བདེ་ལེགས་གྲོང་ཁྱེར་མཚོན་བྱེད་ཡིན་གསུངས་ཡོད་རེད། དེ་མ་ཟད་མདོ་ཁོ་རང་གི་ནང་ལ་ཡང་དད་པའི་རྩ་བ་རབ་བརྟན་བྱ་གསུངས་ཡོད་རེད། དད་པ་དེ་ཧ་ཅང་གི་གལ་ཆེན་པོ་རེད། ང་རང་ཚོ་འཇིག་རྟེན་གྱི་ཕྱོགས་ནས་བཤད་ན་ད་ལྟ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ལ་བརྟེན་གྱིས་བོད་མི་རིགས་དེ་རྡོག་རྡོག་རེད་དེ་ཡོད་རེད། བོད་མི་རིགས་དེ་ཚང་མ་གཅིག་སྒྲིལ་རེད་དེ་ཡོད་རེད། ང་རང་ཚོ་ཆོས་ལུགས་འདི་ལ་བརྟེན་གྱིས་གཅིག་སྒྲིལ་རེད་དེ་ཡོད་རེད། མ་གཏོགས་ང་ཚོ་གཅིག་སྒྲིལ་དུ་ཡོང་ཡག་གི་ཆ་རྐྱེན་གཞན་དག་ཞེ་པོ་ཅིག་མང་པོ་ཡོད་མ་རེད། ང་ཚོ་དཔེར་ན་དཔལ་འབྱོར་དང་། ཡང་ན་ང་ཚོའི་གི་འགྲོ་སྟངས་དེ་ལས་གཞན་པའི་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་བཤད་ན་ང་ཚོ་ཁ་འཐོར་རུ་འཐོར་ཆགས་འགྲོ་གི་རེད། ལྷག་པར་དུ་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་བཤད་ན་ང་རང་ཚོ་ལ་དཔལ་འབྱོར་གྱི་གནས་སྟངས་ཀྱི་གོང་བུ་ཡོང་ཡག་གི་ང་ཚོ་རྩ་བ་ག་གེ་ཅིག་ཡོད་མ་རེད། ང་ཚོ་ལ་དཔལ་འབྱོར་གྱི་མཉམ་ལས་ཡོད་མ་རེད། ང་ཚོ་ལ་ཆབ་སྲིད་ཀྱི་མཉམ་ལས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ད་ལྟ་བོད་མི་རིགས་དེ་གོང་བུར་གཅིག་སྒྲིལ་གྱི་ཐོག་ནས་གནས་བསྡད་ཡ་དེ་དད་པ་གི་ཐོག་ནས་གནས་བསྡད་ཡོད་རེད། ཆོས་ལུགས་ཀྱི་ཐོག་ནས་གནས་བསྡད་ཡོད་རེད། གཅིག་སྒྲིལ་གྱི་ཐོག་ནས་གནས་བསྡད་ཡ་དེ་གོ་གི་འདུག་བ། ང་ཚོ་ལ་མཚོན་བྱེད་གཅིག་ཐུན་མོང་མ་ཡིན་པའི་མཚོན་བྱེད་གཅིག་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཡོད་རེད། ང་གཉིས་དང་པོ་ཐུག་ཡོང་དུས་ནས་མི་གཅིག་སྐད་ཆ་བཤད་ན་ཁྱོད་ག་རེ་རེད་ཟེར་དུས་ང་གཅིག་བོད་པ་ཡིན། ནང་པ་རེད་པས་ཟེར་དུས་ཨོ་ནང་པ་རེད་ཟེར་ལབ་དུས་ལམ་སང་སེམས་ཐག་ཉེ་ཤར་རེ་འགྲོ་ཚར་བ་ཅིག་ལྷག་པར་དུ་ཡང་བླ་མ་གཅིག་གི་འོག་ལ་སློབ་མ་བརྒྱ་ཕྲག་ཡོད་རེད། སྟོང་ཕྲག་ཡོད་རེད། ཁྲི་ཕྲག་ཡོད་རེད། དེ་ཚོ་ཡོངས་སུ་རྫོགས་པའི་བླ་མ་གཅིག་གི་ཁ་ཕྱོགས། བླ་མ་གཅིག་གི་གསུང་བཤད། བླ་མ་གཅིག་གི་བཀའ་སློབ་དེ་ཉན་ནས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཚོ་གོང་བུ་གཅིག་སྒྲིལ་ཡོང་བསྡད་ཡོད་དེ་རྩ་བ་དེ་ན་ཐུག་བསྡད་ཡོད་རེད། ལྷག་པར་དུ་ཡང་ང་ཚོས་ཨ་ནི་ཆོས་དང་རིག་གཞུང་གི་ཐོག་ལ་ལྷག་བསམ་རྣམ་དག་གི་ལས་ཀ་བྱེད་ཡ་དེ་བླ་མ་གཅིག་གི་འོག་ནས་ཡོང་ཡ་དེ་དེ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་དད་པ་གི་ཐོག་ནས་ཡོང་གི་ཡོད་རེད། དཔེར་ན་ང་རང་ཚོས་བླ་མ་རྩ་ཆེན་པོ་གཅིག་གི་བཀའ་སློབ་ལ་བརྟེན་བྱས་རང་གི་སྲོག་ལ་ཐུག་ན་ཡང་དེ་ལས་འདའ་བ་མི་བྱེད་མཁན་གྱི་མི་ག་ཚད་ཡོད་རེད། རང་གི་སྲོག་ལ་ཐུག་ན་ཡང་དེའི་བཀའ་གསུང་ཅི་སྒྲུབ་བྱས་ནས་འགྲོ་མཁན་གྱི་མི་ག་ཚད་ཡོད་རེད། དེ་ཚོ་ཚང་མ་ལ་ཡོངས་སུ་རྫོགས་པ་ང་ཚོའི་བླ་མས་པད་ཤག་སྤྲད་ཡོད་རེད་པས། རྒྱ་ལོ་ནས་ཡང་པད་ཤག་བཏང་བྱས། རྒྱ་ལོ་ནས་མི་བཏང་བྱས། ཡང་མེད་ན་ཞི་བ་བྱས་ནས། ཡང་མེད་ན་དྲག་པོ་བྱས་ནས་ཆོས་འདི་བྱེད་ཤོག་ཟེར་ནས་སྐུལ་མ་བྱེད་མཁན་ཡོད་རེད་པས། དུས་ནམ་ཡང་ཡོད་མ་རེད། ང་ཚོ་བླ་མ་ལ་དད་པ་དང་བླ་མ་ལ་དམ་ཚིག་ད་ག་རང་གི་ཐོག་ནས་ཚུར་ལ་རྒྱུ་བཏང་དགོས་མ་རེད། ཚུར་ལ་ཟས་བཏང་དགོས་མ་རེད། པད་ཤག་བཏང་དགོས་མ་རེད། དྲག་པོ་བྱེད་དགོས་མ་རེད། མཚོན་ཆ་གི་བེད་སྤྱོད་བྱེད་དགོས་མ་རེད། བློ་སེམས་གཅིག་སྒྲིལ་ཐོག་ནས་བླ་མ་ལ་དད་པ་དེའི་ཐོག་ནས་ང་རང་ཚོ་གཅིག་སྒྲིལ་གྱི་ཐོག་ནས་གནས་བསྡད་ཡོད་རེད། འོ་དེ་ཚོ་ང་ཚོས་ག་དུས་ཡིན་ན་མཁྱེན་དགོས་ཀྱི་རེད། འདུག་སེ་བྱས་ནས་བླ་མ་བསྟེན་ཚུལ་དེ་གལ་ཆེ་བ་གཅིག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་ཡང་། སངས་རྒྱས་འདྲ་བ་དེ་ལ་འདུ་ཤེས་བྱ། དགེ་བའི་བཤེས་གཉེན་ལ་ཇི་ལྟར་བལྟ་བར་བྱ་ཞེ་ན། སངས་རྒྱས་ལ་ལྟ་བ་ཇི་ལྟ་བ་དེ་བཞིན་དུ་ལྟ་དགོས་རེད་གསུངས་བྱས། ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡང་དེ་རེད། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་སྒྲུབ་མཁན་གྱི་མི་རེད། འོ་འདུག་སེ་བྱེད་དུས་ཚང་མས་གཟབ་གཟབ་ཅིག་གནང་བྱས། གལ་ཆེན་པོ་ཞེ་པོ་རེད། ང་རང་ཚོའི་ལྷོ་བྲག་མར་པ་ལོ་ཙཱ་ཟེར་དུས་གོང་ལ་ཚང་མས་ཀྱི་ཁ་གནམ་ལ་གདངས་ཀྱི། དེ་འདྲའི་གི་དཔེ་བླ་མ་རྩ་ཆེན་པོ་ཞིག་བྱུང་ཤག་ཟེར་བསྡད་ཡ་གྱི། རྗེ་བཙུན་མི་ལ་རས་པ་ཟེར་དུས་གོང་ལ་ཨ་ནི་ཚེ་དེ་ལ་ཡ་གྲུབ་པའི་གོ་འཕང་མཐོན་པོ་བཞེས་པ་ཅིག་ཡིན་ཟེར་ལབ་ཀྱི་ཡོངས་གྲགས་ཀྱི་ཁས་ལེན་དེ་ཡ་བླ་མ་དེ་ཚོ་ཡང་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་མ་ནོར་བ་ཞིག་ཅིག་ཡོང་བ་དེ་ང་ཚོའི་ལོ་རྒྱུས་ནང་ལ་ཡོད་རེད། ལྷོ་བྲག་མར་པ་ལོ་ཙཱ་གིས་པཎ་ཆེན་ནཱ་རོ་པ་བླ་མ་བསྟེན་ཡག་གི་ཆེད་དུ་དཀའ་ལས་ག་ཚད་བརྒྱབ་ཡོད་མེད་ཁྱེད་རྣམ་པས་པཎ་ཆེན་ལྷོ་བྲག་མར་པ་ལོ་ཙཱའི་རྣམ་ཐར་རྒྱ་གར་ལ་ཐེངས་བརྒྱད་ཕེབས་པའི་ལོ་རྒྱུས་དེ་གཅིག་གཟིགས་དང་། ག་གི་ཚ་གཅིག་གི་དཀའ་ལས་བརྒྱབ་ཤག་ག་གི་ཚ་གཅིག་གི་འཇིགས་སྣང་། ག་གི་ཚ་གཅིག་གི་ཞེད་སྣང་། ད་ལྟ་འགྲོ་བ་ནང་བཞིན་ཡོད་མ་རེད། གནམ་གྲུ་ནང་ལ་འཕུར་ས་ཡོད་མ་རེད། རླངས་འཁོར་ནང་ལ་འཛུལ་ས་ཡོད་མ་རེད། དེའི་གི་ཨ་ནི་ནགས་དང་ཆུ་དང་བྲག་དེ་ཚོ་གང་ག་བརྒལ་ནས་ཡོང་དུས་གོང་ལ་གཅན་གཟན་གྱི་འཇིགས་པ། ཐ་ན་འབུ་གདུག་པ་ཅན་དེ་ཚོའི་གི་འཇིགས་པ། རེད་པ། ང་ཚོ་སྔས་མ་ས་བརྒལ་ནས་འགྲོ་དུས་གོང་ལ་ང་ད་དེ་འདྲའི་གལ་ཤེས་མ་སོང་མ་གཏོགས་རོགས་པ་དེ་འདྲའི་གི་འབུ་ཞིག་ཡོད་རེད། ང་ཚོའི་ས་ཆ་ལ་ཡོད་མ་རེད། ནེ་པ་ལི་བལ་ཡུལ་གྱི་ས་ཆ་ལ་ཕར་སླེབས་ཚར་བ་དང་དེ་འབུ་དེ་ཡོད་རེད། འབུ་དེ་དང་པོ་ཁ་གི་སྦོམ་ཕྲ་འདྲ་བོ་ཅིག་ཁ་སྦོམ་པོ་ཅིག་གི་སྦོམ་ཕྲ་འདྲ་བོ་ཆུང་ཆུང་ཞིག་ཡོད་རེད། མིག་གིས་ཡང་མཐོང་ལ་མ་མཐོང་ལ་ཅིག་ཡོད་རེད། རྐང་པའི་ཐོག་ལ་རེ་རེ་འཛུལ་གྱིས་སོ་བརྒྱབ་ཡོང་དུས་གོང་ལ། སོ་བརྒྱབ་ཀྱིས་ཁྲག་དེ་གཅིག་འགྱུར་ཡོང་དུས་གོང་ལ་མཛུ་གུ་འདྲ་བོ་དེ་འདྲ་ཆགས་འགྲོ་གི་རེད། ཧང་གོ་དང་དེ་འདྲའི་གི་པགས་པ་ཏོག་ཙམ་ཅིག་ཐུག་བཞག་ན་ཁོ་དོན་འགྲོ་གི་རེད། དེ་འདྲའི་གི་དཔེར་ན་མིག་གི་ཁྲག་འབྱིན་མཁན་གྱི་འབུ་དེ་འདྲའི་གི་ད་འཇིགས་པ་ཡང་དེ་གི་ཚད་ཅིག་ཁྱེད་ཀྱིས་གནའ་སྔ་མོ་ལ་ཡ་ཨ་ནི་ལྷོ་བྲག་མར་པ་ལོ་ཙཱ་པཎ་ཆེན་ནཱ་རོ་པའི་སྐུ་མདུན་ལ་དེ་འདྲའི་དེ་ཕེབས་ཤིག་ཨ་ནི་དེ་འདྲའི་གི་གྲུབ་པའི་གོ་འཕང་ཐོབ་ཡ་དེ་ཡང་དེ་འདྲའི་ཅིག་རེད། རྗེ་བཙུན་མི་ལ་རས་པས་མི་ལའི་སྲས་མཁར་དགུ་ཐོག་ཟེར་མཁན་དེ་བཞེངས་ཡོང་དུས་གོང་ལ་ལྷོ་བྲག་མར་པའི་བཀའ་བཞིན་དུ་བཞེངས་ཡོང་དུས་གོང་ལ་ང་རང་ཚོ་འཇིག་རྟེན་མི་ཕལ་པ་ཅིག་གིས་བལྟས་ན་དོན་དག་མེད་པ་ལྟ་བུ་ཅིག་རེད། ཡར་གཅིག་བཞེངས་བཅུག་འགྲིག་གི་མི་འདུག་ཟེར་མར་བཤིག་བཅུག་ས་ས་མེད་ལ་བཅད། རྡོ་རྡོ་མེད་ལ་བཅད་བཅུག་ཡང་ཡར་བཞེངས་བཅུག་ཡང་ཕར་བཅད་བཅུག་ཡང་ཡར་བཞེངས་བཅུག་ཚར་བརྒྱད་དགུ་ཅིག་བཟོས་པ་རེད། ང་རང་ཚོ་དེང་སང་གི་སློབ་མ་ཅིག་ལ་ཨ་ནི་ཚར་བརྒྱད་དགུ་ཅིག་བཞེངས་ཡ་ཕར་བཞག་ད་ཁྱོད་རང་ཁང་པ་གཅིག་བཞེངས་ཟེར་ལབ་ན་ཨ་ནི་སྤོར་ནང་ལ་བཅག་ཅིག་འགྲོ་གི་རེད་ད། ག་རེ་བྱེད་གི་རེད་བསམ་གི་རེད། ག་རེ་ལས་དགོས་གི་རེད་བསམ་གི་རེད། ཁོང་གིས་ཨ་ནི་རང་གི་དགེ་རྒན་གྱི་བཀའ་དང་བླ་མའི་བཀའ་ལ་བརྩིས་བྱས་དེ་འདྲས་ཀྱི་གནང་བ་དེ་ལ་བརྟེན་བྱས་རྗེ་བཙུན་མི་ལ་རས་པའི་ཚེ་དེ་ལ་ཡང་གྲུབ་པའི་གོ་འཕང་བརྙེས་སོང་བ་རེད། ད་ག་ནང་བཞིན། རྗེ་ས་སྐྱ་པཎྜི་ཏ་གི་ཨ་ནི་རང་གི་ད་ལྟ་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་སྙུན་གཡོག་དཔེ་ལོ་མང་པོའི་རིང་ག་ལ་སྙུན་གཡོག་ཚད་ལྡན་བྱས་པ་ལ་བརྟེན་བྱས་རིག་པའི་གནས་ལྔ་ལ་མཁས་པ་ཆགས། རྒྱ་བོད་ཧོར་སོག་ཐམས་ཅད་ཀྱི་གོང་ཆེ་དགུ་ཐམས་ཅད་ཀྱི་གཙུག་ཏུ་བཀུར་བ་དེ་བྱུང་བ་ལོ་རྒྱུས་ཡོད་རེད། ད་ག་ནང་བཞིན་ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་ཡོངས་འཛིན་ངག་དབང་ཆོས་འབྱོར་གྱི་ཡ་ཨ་ནི་སྙུན་གཡོག་ཚུལ་བཞིན་དུ་བྱས་པ་ལ་བརྟེན་བྱས་དབུ་མའི་ལྟ་བ་རྟོགས་པའི་ལོ་རྒྱུས་ཡོད་རེད། ང་ཚོ་ད་ལྟ་བཤད་བསྡད་པ་དེ་རེད། རྗེ་རིན་པོ་ཆེ་གི་རང་གི་བླ་མ་དེ་ཚོའི་དཔེ་བླ་མ་གཅིག་དང་གཉིས་མ་རེད། དེ་འདྲའི་གི་བླ་མ་མང་པོ་ལ་བསྟེན་བྱས་ཨ་ནི་མདོ་སྔགས་རིག་གནས་དང་བཅས་པ་ལ་སློབ་གཉེར་ཚུལ་བཞིན་དུ་མཛད་ནས་གསུང་འབུམ་པོ་ཏི་18། ང་ཚོས་ད་ལྟ་གཞན་དག་གང་ཡང་ཡ་རྗེ་རིན་པོ་ཆེ་སྐུ་བཞུགས་མི་འདུག་རྗེ་རིན་པོ་ཆེ་གི་སྙན་རྩ་བཞུགས་མི་འདུག་གང་ཡང་མི་འདུག་དེ་ཡིན་ན་ཡང་ང་རང་ཚོ་གསུང་འབུམ་པོ་ཏི་18་དེ་ལ་བལྟས་པ་ཡིན་ན་ཧ་ལས་པ་ཧོན་སོང་ཡ་ཅིག་རེད། འོ་དེ་འདྲ་ཞིག་དུས་གོང་ལ་དེ་ཚོ་ཡོངས་སུ་རྫོགས་པ་བཤེས་གཉེན་བསྟེན་པ་ཚུལ་བཞིན་དུ་བྱུང་བའི་བྱུང་སྟངས་རེད། དེ་འདྲའི་གི་བཤེས་གཉེན་བསྟེན་ཚུལ་ཆུང་ཆུང་གཅིག་གི་ཡང་རྟེན་འབྲེལ་ལེགས་ཉེས་ཡང་མ་འདྲ་བ་ཡོང་རྒྱུ་ཡོད་པ་རེད། ལྷོ་བྲག་མར་པ་ལ་ཡ་རྗེ་བཙུན་མི་ལ་རས་པའི་གི་ཟོང་སྟོང་པ་དྲི་མ་མེད་པ་ཅིག་ཕུལ་གྱིས། ག་རེ་ཟེར་དགོས་རེད། རྟེན་འབྲེལ་བསྒྲིགས་པ་ལ་བརྟེན་གྱིས་རྗེ་བཙུན་མི་ལ་རས་པའི་ཚེ་དེ་ལ་གྲུབ་པའི་གོ་འཕང་བརྙེས་པའི་ལོ་རྒྱུས་ཡང་ཡོད་པ་རེད། སྐབས་འགའ་ལ་རྟེན་འབྲེལ་ཉེས་སོང་དུས་གོང་ལ་ལྷོ་བྲག་མར་པའི་གི་པཎ་ཆེན་ནཱ་རོ་པའི་མདུན་ནས་བླ་མ་དང་ཡི་དམ་གཉིས་ཡི་དམ་བདམས་བདམས་བྱ་བ་རྒྱུ་མཚན་དེ་ལ་བརྟེན་གྱིས་རྟེན་འབྲེལ་ཅུང་ཟད་ཅིག་འཆུག་པའི་ལོ་རྒྱུས་ཡང་ཡོད་པ་རེད། འོ་དོ་བྱས་ཡོང་དུས་གོང་ལ་ཨ་ནི་ཚང་མས་དགོངས་པ་རྒྱ་ཆེན་པོ་བཞེས་ཀྱིས་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་གསུང་ཡ་དེ་ནི་བཤེས་གཉེན་བསྟེན་ཚུལ་དེ་བསྟན་གྱི་ཡོད་རེད། དེ་འདྲ་བྱེད་དུས་གོང་ལ་ཨ་ནི་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་དེ་འདྲ་ཞིག་རེད། ད་ག་ནང་བཞིན་ཨ་ནི་རྗེ་བཙུན་བླ་མ། འོ་འདུག་སེ་བྱེད་དུས་རྗེ་བཙུན་བླ་མ་གསུམ་པོ་དེ་སྐྱེས་བུ་ཆུང་བ། འབྲིང་བ། ཆེན་པོ་གསུམ་ལ་སྦྱར་ཚུལ་ཡང་ཡོད་པ་རེད། དེའི་ནང་བཞིན་རྗེ་རིན་པོ་ཆེ་གིས་རྗེ་བཙུན་བླ་མ་དེ་ཚོ་ལ་བརྟེན་ཅིང་མདོ་སྔགས་རིག་གནས་དང་བཅས་པ་ལ་འཆད་ཉན་ཐོས་བསམ་ཚུལ་བཞིན་དུ་མཛད་པ་དེ་བསྟན་གྱི་ཡོད་པ་སོང་ཙང་འདིའི་སྐབས་སུ་མཛད་པ་པོའི་ཆེ་བ་ཡང་བསྟན་པ་འདུག་བྱས་ནས་ཡིན་དུས་གོང་ལ་ཨ་ནི་ང་རང་ཚོ་རྣམ་གྲོལ་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་བྱས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ལ་སློབ་མཁན་གྱི་གང་ཟག་ཅིག་ཡིན་ཕྱིན་ཆད། ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་དང་པོ་ནས་མ་འཆུག་པ་ཅིག་བྱེད་དགོས་ཀྱི་རེད་ཟེར་ཡ་དེ་དང་པོ་མཆོད་བརྗོད་འདིའི་དོན་དག་རེད། དེ་གཅིག་བྱས། ད་གཉིས་པ། བརྩམ་པ་དམ་བཅའ་བ་རེད། བརྩམ་པ་དམ་བཅའ་བ་དེ་ལ་རྩ་བ་བྱས་ན། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ཞེས་གསུངས་པ་དེ་རེད། འདི། ཚིག་རྐང་གསུམ་པོ་དེ། ལམ་གྱི་གཙོ་བོ་རྣམ་པ་གསུམ་ལ་སོ་སོ་ནས་སྦྱར་ན་ཡང་འགྲིག་པ་རེད། ཐུན་མོང་དུ་སྦྱར་ན་ཡང་འགྲིག་པ་རེད། ཐུན་མོང་དུ་སྦྱར་ཡོང་དུས་གོང་ལ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཀ་ཡིན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ལ་ཡང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཀ་ཡིན། ད་ལྟ་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཡང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཀ་ཡིན་ཟེར་ལབ་ཀྱི་ཐུན་མོང་དུ་སྦྱར་ཚུལ་ཡང་ཡོད་པ་རེད། ད་ཚིག་སོ་སོ་ནས་བྱས་ནས་སྦྱར་བ་ཡིན་ན། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་གི་དོན་དེ་ག་རེ་རེད་ཟེར་ལབ་ན། མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་ཞིང་། ཨ་ནི་རྣམ་གྲོལ་ཐར་པ་ལ་འགོད་པའི་ཆེད་དུ་སངས་རྒྱས་ཀྱི་གསུང་རབ་ཐམས་ཅད་གསུངས་པ་རེད། དེ་ཡིན་པ་སོང་ཙང་དེ་ལ་ཐོག་མ་ཨ་ནི་སེམས་ཅན་དེ་དག་གི་རྒྱུད་ལ་ཡང་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་མཐོང་ཅིང་། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཞིག་སྐྱེས་པ་གལ་ཆེ་བ་ཡིན་པ་སོང་ཙང་། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་སྙིང་པོའི་དོན་ཡང་ངེས་འབྱུང་རེད། འདུག་བྱེད་དུས་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་ཡ་དེ་ངེས་འབྱུང་བྱེད། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་ལབ་ཡོང་དུས། རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་བསྟོད་བསྔགས་བྱེད་ས་གི་ཡུལ་དེ་གང་རེད་ཟེར་ལབ་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རེད། རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའི་གི་ས་དང་ཟིན་དང་ཟིན་མ་ཟིན། བྱང་ཆུབ་སེམས་དཔའི་ས་ལ་སླེབས་མི་སླེབས། བྱང་ཆུབ་སེམས་དཔའ་ཡིན་དང་མ་ཡིན། ཐེག་པ་ཆེན་པོའི་གང་ཟག་ཆགས་དང་མི་ཆགས་ཐམས་ཅད་ཀྱི་རྩ་བ་འདི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡིན་ཙང་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་གསུངས་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་བྱེད། དེ་ནས་ད་ལྟ་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་གསུངས་ཡོང་དུས་གོང་ལ་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ། སྟོང་ཉིད་རྟོགས་པའི་སྐལ་བ་དང་ལྡན་པའི་ཐར་པ་འདོད་པའི་གང་ཟག་ཐམས་ཅད་ཀྱི་ཨ་ནི་འཇུག་ངོགས། ཕྱིན་ཅི་མ་ལོག་པར་འཇུག་པའི་འཇུག་ངོགས་དེ་གང་རེད་ཟེར་ལབ་ན་ཡང་དག་པའི་ལྟ་བ། འདི་ག་རེ་རེད་ཟེར་ལབ་ན། ང་རང་ཚོའི་ངེས་འབྱུང་གི་བསམ་པ་ཡོད། བྱང་ཆུབ་ཀྱི་སེམས་རྒྱུད་ལ་ལྡན། ཡིན་ན་ཡང་ཡང་དག་པའི་ལྟ་བ་ཟེར་མཁན་དེ་མེད་ན། ཐར་པ་ཐོབ་པའི་ཐབས་ཡང་མེད་པ་རེད། ཐམས་ཅད་མཁྱེན་པ་ཐོབ་པའི་ཐབས་ཡང་མེད་པ་རེད། ཨ་ནི་ཁོ་ངེས་འབྱུང་གི་བསམ་པ་དང་བྱང་ཆུབ་ཀྱི་སེམས་གཉིས་ཡོད་པ་ཡིན་ན་ཡང་ཡང་དག་པའི་ལྟ་བ་མེད་ན་དེ་བསམ་པ་བཟང་བ་ཙམ་ཞིག་རེད། བསམ་པ་བཟང་སོང་བ་རེད། ད་ཁོ་རང་གི་སེམས་ཅན་ཐམས་ཅད་ཀྱི་དོན། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་བསམ་བསྡད་པ་དེ་ཙམ་ཞིག་གིས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་གང་ཡང་ཡོང་གི་མེད་པ་སོང་ཙང་། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་གཉིས་ཡོད་པ་ཡིན་ན་ཡང་ཐར་པ་འདོད་པའི་གང་ཟག་རྣམས་ཀྱི་འཇུག་ངོགས་བླ་ན་མེད་པ་དེ་གང་རེད་ཟེར་ལབ་ན། ཨ་ནི་ཡང་དག་པའི་ལྟ་བ་དེ་ཡིན་པ་རེད། དེའི་རྒྱུ་མཚན་གྱིས་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ག་རེད་ཟེར་ལབ་དུས་ཡང་དག་པའི་ལྟ་བ་རེད། དེ་འདྲའི་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་གསུམ་པོ་དེ་ཇི་ལྟར་ནུས་པ་བཞིན་དུ་ཨ་ནི་རྗེ་རིན་པོ་ཆེ་ཁོང་གིས་བཤད་ཀྱི་ཡིན་གསུངས་ཀྱིས་བརྩམ་པ་དམ་བཅའ་བ་མཛད་པ་རེད། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་གསུངས། སྐབས་འགའ་ལ་ཁོ་རང་གིས་ཕྱིན་ཅི་མ་ལོག་པ་བཤད་ཡ་དེ་ཁག་པོ་རེད་དེ། ཡིན་ན་ཡང་ང་རང་གིས་ཇི་ལྟར་ནུས་པ་དེ་ལྟར་དུ་བཤད་ཀྱི་ཡིན་ཟེར་ལབ་ཀྱིས་ཁེངས་སྐྱུང་ལ་སྦྱར་ཡ་ཡོད་པ་རེད། ཡང་བརྒྱ་ཐང་གཅིག་ལ་བཤད་པ་ཡིན་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་བཤད་ན་ཧ་ཅང་གི་རྒྱ་ཆེན་པོ་ཡིན་ཙང་། ཚིག་ཉུང་ཉུང་གཅིག་གི་ནང་ལ་ག་ཚད་ཤོང་ཤོང་ཅིག་བཤད་ཀྱི་ཡིན་གསུང་ཡག་གི་དོན་དག་གཉིས་སྦྱར་ཡ་ཡོད་པ་རེད། འོ་འདུག་བྱེད་དུས་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ་ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་གསུངས། འདུག་བྱེད་དུས་དེ་བརྩམ་པ་དམ་བཅའ་བ་དེ་རེད། འདི་ལམ་གྱི་གཙོ་བོ་གསུམ་པོ་འདི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་སྙིང་པོའི་བཅུད་ཕྱུང་བ་ལྟ་བུ་རེད། རྒྱལ་བས་གསུངས་པའི་མདོ་སྔགས་ཀྱི་ལམ་གྱི་རིམ་པ་ཐམས་ཅད་ཀྱི་གཙོ་བོ་འདི་ངེས་འབྱུང་གི་བྱང་སེམས་ཡང་དག་པའི་ལྟ་བ་འདི་གསུམ་གྱི་ནང་ལ་མ་འདུས་པ་གཅིག་ཀྱང་མེད་པ་རེད། དེས་མ་ཚད་ ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཞིག་ཡིན་པ་ཡིན་ན། ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་གསུམ་པོ་གང་རུང་གཅིག་གིས་མ་ཟིན་ན། ཐར་པའི་རྒྱུར་འགྲོ་ཡ་མི་སྲིད་པ་རེད། ཐར་པའི་རྒྱུ་ཆགས་པ། ཐར་པ་བགྲོད་པའི་དམ་པའི་ཆོས་ཆགས་ཡ་དེ་མེད་པ་རེད། འདི་ལ་ཡ། ག་རེ་ཟེར་ན། བྱང་ཆུབ་ལམ་རིམ་ཆེན་མོའི་གི་ནང་ལ། དེ་ལྟ་ན། འཁོར་བ་ལ་རྣམ་གྲངས་དུ་མ་ཉེས་དམིགས་སུ་བརྟགས་ཏེ་བསྒོམས་པས་འཁོར་བའི་ཕུན་ཚོགས་ལ་སྲེད་པ་སུན་འབྱིན་པའི་གཉེན་པོ་ཡང་མ་རྙེད། བདག་མེད་པའི་དོན་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་ཚུལ་བཞིན་དུ་ཡང་མ་དཔྱད། བྱང་ཆུབ་ཀྱི་སེམས་གཉིས་ལ་གོམས་པ་བྱས་པ་དང་བྲལ་བའི་དགེ་སྦྱོར་རྣམས་ནི། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་དང་བྲལ་བའི་དགེ་སྦྱོར་རྣམས་ནི། གཞན་གྱི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་པ་ཀུན་འབྱུང་རང་དགར་བར་འགྲོ་བས་འཁོར་བའི་འཁོར་ལོ་བསྐོར་བ་ཡིན་ནོ་གསུངས། རེད་པ། ང་རང་ཚོས། ངེས་འབྱུང་གི་བསམ་པ་གཅིག་དང་། ཡང་མིན་ན་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་གཅིག་དང་། ཡང་མིན་ན་དམིགས་མེད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྒྱས་བཏབ་པ་དེ་འདྲས་ཅིག་མ་ཡིན་ན། ཨ་ནི་དགེ་སྦྱོར་ག་རེ་བྱས་པ་ཡིན་ན་ཡང་གཞན་གྱི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་པ། ཨ་ནི་ཚང་མ་ཀུན་འབྱུང་འཁོར་བའི་རང་བཞིན་དུ་ཆགས་ཀྱི་ཀུན་འབྱུང་བདེན་པ་ཆགས་ཀྱི་རེད་གསུང་གི་ཡོད་རེད། ཀུན་འབྱུང་བདེན་པ་ཆགས་པ་ཡིན་ན། དེ་ནི་འཁོར་བ་ལ་ཡང་ནས་ཡང་དུ་སྐྱེ་ཡག་གི་རྒྱུ་ཆགས་པ་ཡིན་ཙང་འཁོར་བའི་འཁོར་ལོ་བསྐོར་བ་ཡིན་ནོ་གསུངས། འདུག་སེ་ཡིན་པ་སོང་ཙང་ང་ཚོས་ལམ་གྱི་གཙོ་བོ་རྣམ་པ་གསུམ་པོ་འདི་ལ་ངེས་པར་དུ་བསམ་བློ་བཏང་དགོས་ཀྱི་རེད། ངེས་པར་དུ་གོམས་པ་བྱེད་དགོས་ཀྱི་རེད་མ་གཏོགས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་རྣམ་པར་དག་པ་ཅིག་ཆགས་ཡ་དེ་དཀའ་ལས་ཁག་པོ་རེད་འདུག་ཟེར་ནས་དགོངས་པ་གཅིག་བཞེས། ད་ག་ནང་བཞིན་ང་ཚོས་ཐོག་མ་བློ་ཆོས་སུ་འགྲོ་བ་ལ་ངེས་འབྱུང་དགོས། ཆོས་ཐེག་པ་ཆེན་པོའི་ལམ་དུ་འགྲོ་བ་ལ་བྱང་ཆུབ་ཀྱི་སེམས་དགོས། སྒྲིབ་པ་གཉིས་ཡོངས་སུ་རྫོགས་པ་སྤོང་བར་བྱེད་པ་ལ་ཡང་དག་པའི་ལྟ་བ་དགོས་གསུངས་ཀྱི་དེ་ཏག་ཏག་རེད་པ། ང་རང་ཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་གྲོལ་བའི་ཐབས་ཅིག་ལ་བསམ་བློ་མ་བཏང་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་ཆོས་ཤིག་ན་ཡང་འཁོར་བའི་ཆེད་དུ་རེད་པ། འཁོར་བ་འདི་ལས་གྲོལ་བའི་ཆེད་དུ་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཆགས་ཀྱི་རེད་མ་གཏོགས་པའི་འཁོར་བའི་ཆེད་དུ་ཆོས་སྒྲུབ་དགོས་ཡ་མི་འདུག་བ། ང་རང་ཚོ་ཆོས་འཁོར་བའི་ཆེད་དུ་ཆོས་སྒྲུབ་དགོས་མ་རེད། འཁོར་བའི་ཆེད་དུ་ཚོང་རྒྱབ། མགོ་སྐོར་བཏང་། མ་བི་བྱེད། སྐྱག་རྫུན་བྱེད། མི་བསད། ཨ་ནི་ཇག་བྱེད། འདི་རིགས་བྱས་པ་ཡིན་ན་འཁོར་བ་གི་བྱ་བ་སྒྲུབ་བསྡད་དགོས་རེད། ང་རང་ཚོའི་ནང་ནས་སྔས་མ་ཡང་ཟེར་ཡ་ཡོད་རེད། མི་དཔའ་བོ་ཟེར་ཡ་དེ་མིང་བཏགས་བྱས་ང་རང་ཚོ་བོད་ཀྱི་ནང་ལ་ཡང་མི་བསད་མཁན། རྟ་འདེད་མཁན། ཇག་རྒྱག་མཁན་དེ་ཚོ་གང་ག་ལ་ཡ་དཔའ་བོ་གི་མིང་ཐོབ་པ་རེད། འཁོར་བའི་འཁོར་ལོ་བསྐོར་བ་ཡིན་ན་ཨ་ནི་དཔའ་བོ་དེ་འདྲ་ཅིག་ཆགས་ཀྱི་རེད་པ། མ་གཏོགས་ང་ཚོ་འཁོར་བ་ལས་གྲོལ་བའི་ཆོས་ཅིག་བྱེད་པ་ལ་ངེས་པར་དུ་ད་ངེས་འབྱུང་བྱང་ཆུབ་སེམས་ཡང་དག་པའི་ལྟ་བ་གསུམ་པོ་གང་རུང་ཅིག་ནས་གཞི་མ་ཚུགས་པ་ཡིན་ན་མེད་པ་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ལམ་གྱི་སྣེ་ཟིན་ཡང་མེད་པ་རེད། འོ་དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ལམ་གྱི་མཐིལ་དུ་བཟུང་དགོས་ཡ་གི་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་རེད། དེ་ང་རང་ཚོ་ཚང་མས་མཁྱེན་དགོས་རེད། འདུག་སེ་གཅིག་རེད། ད་དེའི་རྗེས་ལ་གསུམ་པ། སྣོད་ལྡན་ཉན་པར་བསྐུལ་བ་གསུང་ཡ་དེ་རེད། འདི་ལ་རྩ་བ་བཤད་ན། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན་གསུངས་པ་དེ་རེད། འདི་ལ་བཤད་ན། གདུལ་བྱ་གང་དང་གང་ཡིན་ན་ཡང་། སྲིད་པའི་བདེ་བ་ལ་མ་ཆགས་པ་དེ་ངེས་འབྱུང་གི་བསམ་པ་བཅོས་མིན་རྒྱུད་ལ་ཡོད་པ། སྲིད་པའི་བདེ་བ་ལ་མ་ཆགས་པ་ཟེར་དུས་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་ཡོད་པ། དལ་འབྱོར་དོན་ཡོད་པ་བྱ་བའི་ཆེད་དུ་བརྩོན་པ་ཟེར་ལབ་དུས་བྱང་ཆུབ་ཀྱི་སེམས། གཞན་ཕན་གྱི་བྱ་བ་ལ་བརྩོན་པ། དལ་འབྱོར་དོན་ཡོད་པ་བྱ་བ་ཟེར་དུས་ང་རང་ཚོ་ཡིན་ན་ཡང་མི་གཅིག་གིས་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་སོང་ཟེར་ལབ་ན་རང་ལ་ཕན་པ། གཞན་སྐྱིད་པ། གཞན་ཕན་གྱི་བྱ་བ་སྒྲུབ་མཁན་ཅིག་ཡིན་པ་ཡིན་ན་མི་ཚེ་དོན་དང་ལྡན་པ་ཆགས་པ་རེད། མི་ཚོ་དལ་འབྱོར་དོན་ཡོད་བྱ་བའི་ཆེད་དུ་བརྩོན་པ་དེ་བྱང་ཆུབ་ཀྱི་སེམས་གཞན་ཕན་གྱི་བྱ་བ་ལ་བརྩོན་པའི་བསམ་བློ་འདི་འདྲ་གི་ཡོད་པ། ད་ག་ནང་བཞིན་རྒྱལ་བ་དགྱེས་པའི་ལམ། རྟེན་ཅིང་འབྲེལ་བར་འབྱུང་བའི་ཡང་དག་པའི་ལྟ་བ་དེ་ལ། རྒྱལ་བ་དགྱེས་པའི་ལམ་འདུག་ཟེར་ནས་གསུངས་དུས་གོང་ལ་ལམ་གྱི་གཙོ་བོ་གསུམ་པོ་དེ་ལ། ཡིད་རྟོན་པ་ཟེར་ལབ་དུས་ཡིད་ཆེས་པ། ལམ་གཙོ་གསུམ་པོ་དེ་ལ་ཡིད་ཆེས་ཀྱི། ཉན་འདོད་ཡོད་མཁན། ཡིད་རྟོན་པའི་ཨ་ནི་སྐལ་བ་དང་ལྡན་པའི་གང་ཟག་དེ་ཚོས་ཨ་ནི་བསྟན་བཅོས་འདི་སྣོད་རུང་གི་གདུལ་བྱ་ཡིན། བསྟན་བཅོས་འདི་གི་སྣོད་རུང་གི་གདུལ་བྱ་དེ་ལ། སྲིད་པའི་བདེ་བ་ལ་མ་ཆགས་པ། དལ་འབྱོར་དོན་ཡོད་པར་བྱ་བའི་ཆེད་དུ་བརྩོན་འགྲུས་ཡོད་པ། རྒྱལ་བ་དགྱེས་པའི་ལམ་རྟེན་ཅིང་འབྲེལ་བར་འབྱུང་བ་ཡང་དག་པའི་ལྟ་བ་རྟོགས་པར་འདོད་པའི་གང་ཟག་དེ་ཚོ་ཨ་ནི་སྐལ་བ་དང་ལྡན་པའི་གདུལ་བྱ་ཡིན་པ་སོང་ཙང་དེ་དག་གིས་ཡིད་དང་བའི་སྒོ་ནས་ཉོན་ཅིག་གསུང་ཡ་དེ་རེད། ང་རང་ཚོ་སྤྱིར་ན་ཨ་ནི་སློབ་མ་ཟེར་ཡ་དེ་ལ། སློབ་དཔོན་འཕགས་པ་ལྷའི་གསུང་ལ་ཡ། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བརྗོད་གསུང་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་ལྟ་སྐབས་འདི་ད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་ཉན་འདོད་ཀྱི་གང་ཟག་ཅེས་གསུང་གི་ཡོད་རེད། སྤྱིར་ན་སློབ་མ་ཟེར་མཁན་དེ་ལ། ཨ་ནི། གཡོ་སྒྱུ་སོགས་དང་བྲལ་བའི་བློ་གཟུ་བོར་གནས་པ། བློ་གཟུ་བོར་གནས་པ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་རེད། ང་རང་ཚོ་ཉན་དུས་གོང་ལ། སློབ་མ་གཅིག་གི་ཐོག་ནས་ཕར་ཉན་པ་ཡིན་ན་ཉན་སྟངས་དེ་རིགས་མ་འདྲ་བ་རེད། སྐད་ཆ་ག་རེ་བཤད་པ་ཡིན་ན་ཡང་ཉན་སྟངས་ཀྱི་ཐོག་ནས། སོ་སོའི་གི་བསམ་བློ་དྲང་པོ་བྱས་ནས། དོན་དག་ལ་བསམ་བློ་བཏང་ནས་ཉན་གི་ཡོད་ན། གོ་རྒྱུ་ཅིག་ཡོད་པ་རེད་ཁོ་ལ། ཁོ་རང་གི་བསམ་བློ་བཏང་ནས་བཤད་ཡོང་བ་དེ་ལ་རྒྱུ་མཚན་ག་རེ་འདུག་སྒྲུབ་བྱེད་ག་རེ་འདུག་ནོར་བ་ག་རེ་འདུག་འཁྲུལ་བ་ག་རེ་འདུག་ཡིན་པ་ག་རེ་འདུག་མ་ཡིན་པ་ག་རེ་འདུག་བལྟས་ཀྱིས་སོ་སོའི་གི་བློ་གཟུ་བོ་ཐུག་ནས་གནས་པའི་ཐོག་ནས་ཉན་གྱི་ཡོད་པ་རེད། བློ་ཕྱིན་ཅི་ལོག་རྐྱང་རྐྱང་གི་ཉན་བཞག་ན། ང་ཚོ་ག་རེ་བཤད་པ་ཡིན་ན་གོ་ཡ་གང་ཡོད་མ་རེད། དཔེར་ན་བློ་ཕྱིན་ཅི་ལོག་ཐོག་ནས་ཉན་པ་ཡིན་ན། ཕྱིན་ཅི་ལོག་གི་བསམ་བློ་གཅིག་གི་ཐོག་ནས་ཉན་པ་ཡིན་ན་ད་དགེ་རྒན་དེ་གིས་མར་ཡག་པོ་བྱས་ནས་ཨ་ནི་ཁྱེད་རང་ཚོས་དགེ་རྒན་ལ་གུས་ཞབས་བྱེད་དགོས་རེད་དང་ཟེར་ནས་སྐད་ཆ་ཅིག་བཤད་པ་ཡིན་ན། མ་གིས་བློ་ཕྱིན་ཅི་ལོག་གི་ཐོག་ནས་ཉན་བསྡད་མཁན་དེ་གིས་ཨ་རེད། ཁོས་ཁོ་རང་ལ་ཡག་པོ་བྱས་ཤག་ཟེར་གི་འདུག་ཨ་ཟེར། ཨ་ལོ་བརྒྱབ་ཚར་རེད། ད་ག་ནང་བཞིན་སེམས་པ་བཟང་པོ་བྱེད་དགོས་རེད་དང་ཟེར་ནས་སྐད་ཆ་བཤད་པ་ཡིན་ན་ཁོ་རང་ཡག་པོ་མེད་པ། གཅིག་གཅིག་གཅིག་ནས་གཅིག་བྱས་པ་ཡིན་པ། གཉིས་གཉིས་ནས་གཉིས་བྱས་པ་ཡིན་པ། ཏོག་ཙམ་བྱས་ནས་བསམ་བློ་བཏང་། ད་ཏོག་ཙམ་བྱས་ནས་ཉན་པ་ཡིན་ན་ཨ་ནི་སྐད་ཆ་གང་བཤད་པ་ཡོངས་སུ་རྫོགས་པ་ལྟ་ལོག་རྒྱག་འགྲོ་གི་རེད། ཨ་ལོ་རྒྱག་འགྲོ་གི་རེད། ཕྱིན་ཅི་ལོག་ཏུ་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ག་དུས་ཡིན་ན་ཆོས་ཉན་མཁན་གྱི་གང་ཟག་གང་འདྲ་ཅིག་ཡིན་པ་ཡིན་ན་བློ་གཟུ་བོའི་ཐོག་ནས་ཉན་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དོན་དག་ཆེན་པོ་རེད། རྣམ་པ་ཀུན་ཏུ་སྐད་ཆ་ཐམས་ཅད་ཨ་ལོ་རྒྱབ་ཀྱིས་འགྲོ་བསྡད་པ་ཡིན་ན་བྱ་བ་ཡག་པོ་ཅིག་མཐོང་ཡ་གཏན་ནས་མེད་པ་རེད། དཔེར་ན་ང་རང་ཚོའི་མི་གཅིག་གིས་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཡ་ཁོ་རང་གིས་ཅིག་ཡག་པོ་བྱེད་ཡ་གི་བསམ་བློ་བཏང་ཅིག་དེང་སང་འདྲ་བོ་ཡིན་ན་སྦྱིན་པ་བཏང་མཁན་དེ་འདྲ་ཡོད་རེད་པ། དེ་འདྲ་ཅིག་གི་བློ་གཟུ་བོའི་ཐོག་ནས་ཉན་ཁོ་ལ་བལྟས་པ་ཡིན་ན་ཨ་ཡག་པོ་རེད་དང་། ཁོས་མི་ལ་སྦྱིན་པ་བཏང་གི་འདུག་དང་ཁོ་རང་གིས་ཡག་པོ་བྱེད་ཀྱི་འདུག་དང་ཟེར་ཡ་གི་སྐད་ཆ་དེ་ཡོང་གི་རེད། མི་ཁོ་རང་གི་བློ་དེ་གཟུ་བོ་མ་གནས་པ་བྱས་ནས་ཕྱིན་ཅི་ལོག་གི་ལྟ་བ་ཡིན་ན། དེ་ད་ཁོས་ཡང་སྦྱིན་པ་འདྲ་ཅིག་བཏང་ག་བྱས་ནས་མི་ཁོ་རེ་མི་བསྡུ་ཉན་འགྲོ་གི་འདུག་བ་ཁོ། ཁོས་ཡང་མི་དེ་ཚོ་ཡར་བསྡུས་བྱས་ཡང་ཁོས་ཅིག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 ་ཉན་འགྲོ་གི་འདུག་བ། དེ་རྒྱབ་ལ་ཡང་ཁོས་ཅིག་བྱེད་ཀྱི་རེད་དང་ཟེར། ཨ་ནི་རང་གི་པས་ཁོའི་འཆར་གཞི་ཁྱོན་ནས་མེད་པ་ཅིག་རང་གི་འཆར་གཞི་བཞག་བྱས་ཨ་ནི་སྐད་ཆ་མང་པོ་ཞིག་ཡོང་བསྡད་པ་དེ་འདྲ་ཡིན་པ་སོང་ཙང་བློ་གཟུ་བོར་གནས་ཡ་དེ་ང་རང་ཚོ་ཆེས་ཤིན་ཏུ་གལ་ཆེན་པོ་རེད་ལ། ལྷག་པར་དུ་ཡང་ཐེག་པ་ཆེན་པོའི་ཆོས་བཤད་མཁན། བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན་ཟེར་མཁན། གསང་སྔགས་ཀྱི་བསྟན་པ་ཉམས་སུ་ལེན་གྱི་ཡིན་ཟེར་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་བློ་གཟུ་བོ་མ་གནས་པ་ཡིན་ན་ད་ཡོང་ཡ་གཏན་ནས་མེད་པ་རེད། བློ་གཟུ་བོར་གནས་པ་དེ་མེད་ན། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་རྩ་བ་ཉིད་ནས་ད་ཁོ་རང་སྤྲོས་བྲལ་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ག་དུས་ཡིན་ན་ཐེག་པ་ཆེན་པོའི་ཆོས་བཤད་མཁན། ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་མཁན། ལྷག་པར་དུ་ཡང་དེང་སང་གི་དུས་ཚོད་སྐད་ཆ་བཤད་ན་སྤྱི་ཚོགས་ཀྱི་ཕན་བདེ་སྒྲུབ་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་བློ་གཟུ་བོར་གནས་ཡ་དེ་ང་ཚོ་གལ་ཆེན་པོ་རེད། དེའི་ཐོག་ནས་གཟུར་གནས། ད་བློ་དང་ལྡན་པ། རེད་པ། བསམ་བློ་བཏང་རྒྱུ་ཡོད་མཁན། ལེགས་ཉེས་ཀྱི་རྣམ་གཞག་འབྱེད་ཤེས་མཁན། དེ་འདྲ་ཅིག་ཆགས་དགོས་ཡ་དེ་སྦྱངས་པ་བྱེད་དགོས་རེད། ང་རང་ཚོ་དང་པོ་ཡ་ཨ་མའི་སྐུ་ནས་སྐྱེས་ཡོང་དུས་སྐུ་ནས་ལེགས་ཉེས་རྣམ་གཞག་འབྱེད་ཤེས་མཁན་ཅིག་ཆགས་ཡོད་མ་རེད། རང་གི་བཙོག་པ་ཡ་རང་གི་བཙོག་པ་ཡིན་པ་ཧ་མ་གོ་བ་ཅིག་ཟ་བཞག་མཁན་ཅིག་རེད། དང་པོ་ང་ཚོ་ཡོང་དུས་ཚང་མ་ཨ་ནི་བཙོག་པ་ལ་བཙོག་པ་མི་ཤེས་མཁན། ཟ་རྒྱུ་ལ་ཟ་རྒྱུ་མི་ཤེས་མཁན། བདེ་བ་ལ་བདེ་བ་མི་ཤེས་མཁན། སྡུག་བསྔལ་ལ་སྡུག་བསྔལ་མི་ཤེས་མཁན་ཞིག་རེད། ཡིན་ན་ཡང་ང་རང་ཚོས་བླང་དོར་གྱི་གནས་ལ་ཡང་རིམ་པ་བཞིན་དུ་སྦྱངས་ཤིང་ཡར་རྒྱས་འགྲོ་གོང་འཕེལ་དུ་སོང་དུས་ཆགས་ཡོང་དུས་གོང་ལ་ད་བླང་དོར་གྱི་རྣམ་གཞག་འབྱེད་ཤེས་མཁན་ཅིག་ཆགས་ཡོང་གི་རེད། བླང་དོར་གྱི་རྣམ་གཞག་འབྱེད་ཤེས་མཁན་ཅིག་ཆགས་པའི་སྐབས་དེ་ལ་བླང་དོར་གྱི་རྣམ་གཞག་འབྱེད་པ་དེ་ངེས་པར་དུ་བློ་དྲང་པོའི་སྒོ་ནས་བྱེད་དགོས་ཀྱི་རེད་གསུང་ཡ་ད་དེ་རེད། དེ་ནི་དོན་གཉེར་ཡོད་པ། རེད་པ་རེད་པ། དོན་གཉེར་མེད་པ་བྱས་ན། ང་རང་ཚོ་སློབ་སྦྱོང་སྐད་ཡོང་ཡ་མེད་པ་རེད། དོན་གཉེར་མེད་ན། ང་རང་ཚོ་འདི་པ་ལ་འདུག་བ། དགོན་པ་འདིའི་ནང་ལ་ཡང་དེ་འདྲའི་མང་པོ་ཡོད། གདན་ས་ལ་ཡང་ད་ག་རང་མང་པོ་ཡོད། རེད་པ། སློབ་སྦྱོང་བྱེད་དགོས་ཟེར་ལབ་དུས་སྐོར་གཉིད་ཚོམ་ཚོམ་གཉིད་བསྡད་མཁན། རྩེད་མོ་རྩེ་ག་འགྲོ་ཟེར་ལབ་དུས་སྐོར་ལ་ནམ་ལངས་འགྲོ་མཁན། དེ་འདྲའི་མང་པོ་ཡོད། གྲྭ་ས་ལ་ཡོད་རེད། འདི་པ་ལ་ཡོད་རེད། ས་ཆ་གང་ལ་ཡོད་རེད། སློབ་གྲྭ་ནང་ལ་ཡོད་རེད། ཡིན་ན་ཡང་རྣམ་པ་ཚོ་ཚང་མ་སློབ་གཉེར་བ་རེད། ང་རང་ཚོ་གི་ནང་ནས་ཅིག་འདི་པ་ལ་ཡ་ཅིག་བཤད་གྲྭ་ཚུགས་ཤིག་དེའི་ནང་ནས་རྒྱུགས་ལེན་དགོས་ཀྱི་ཡོད་རེད། རྒྱུགས་སྤྲད་དགོས་ཀྱི་ཡོད་རེད། རྒྱུགས་མ་འཕྲོད་ན་མ་འོངས་པ་ལ་བསམ་བློ་འདྲ་མི་འདྲ་བཏང་ཡོང་གི་རེད། དེ་འདྲ་བྱེད་དུས་གོང་ལ་ཚང་མས་རང་དོན་ཡང་རེད། བཤད་གྲྭའི་དོན་དག་ཡང་རེད། གཞན་དོན་ཡང་རེད། ཚང་མ་འདུག་སེ་བྱེད་དུས་གོང་ལ་ཚང་མས་དགོངས་པ་ཡག་པོ་བཞེས་བྱས་བསླབ་པ་སློབ་གཉེར་གྱི་ཐོག་ལ་ཤུགས་རྒྱབ་དགོས་ཀྱི་རེད། རང་གི་མཁས་པ་སློབ་པའི་དུས་ན་སྡུག་བདེ་བ་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེས། ཆེན་པོའི་བདེ་བ་ཐོབ་མི་སྲིད། ད་ག་རང་དཔེ་མ་སྲིད་ཀྱི་བདེན་པ་རེད། རེད་པ། ཧ་ཅང་གི་བདེན་པ་རེད། ང་རང་ཚོ་ད་ལྟ་དཀའ་ལས་མ་བརྒྱབ་པ་ཡིན་ན། ཨ་ནི་གཞུག་གུ་ལ་ང་གྲུབ་འབྲས་ཆེན་པོ་ཅིག་དགོས་ཀྱི་འདུག་ཟེར་ལབ་ན་ཡོང་ཡ་ཡོད་མ་རེད། སྔས་མ་དཀའ་ལས་རྒྱག་མཁན་དེ་ཚོ་ད་ལྟ་ཡག་པོ་ཆགས་ཀྱི་རེད། སྔས་མ་དཀའ་ལས་མ་རྒྱག་མཁན་དེ་ཚོ་ད་ལྟ་སྐྱོ་པོ་ཆགས་ཀྱི་རེད། ང་ཚོ་ད་ག་ཡིན། གྲྭ་ས་ལ་ཡང་ད་ག་རང་ཡིན། འཛིན་གྲྭ་གཅིག་ཡིན་ན་ཡང་། འཛིན་གྲྭ་གཅིག་གི་ནང་ནས་ཡར་ཐོན་ཡོང་དུས་གོང་ལ་མི་རིགས་གཅིག་གི་མདུན་ལ་མཇལ་རྒྱུ་མ་རག་མཇལ་ཁ་མ་རག་ཕུལ་ས་མ་རག་གཡོག་རྒྱག་ས་མ་རག་ནས་བསྡད་བསྡད་ས་གི་མི་ཁ་ཤས་དཔེ་མཁན་པོ་མཁན་ཟུར་སྐད་གྲགས་ཆེན་པོ་དེ་འདྲ་དཔེ་དངོས་གནས་དྲང་གནས་ཡིན་ད། མཇལ་རྒྱུ་མ་རག་མཇལ་ཁ་མ་རག་ཚང་མས་ཁ་གནམ་ལ་གདངས་ཀྱིས་རྒན་རིན་པོ་ཆེ་ཟེར་བསྡད་ས་དེ་འདྲ་ཡང་ཆགས་ཀྱི་རེད། ཁོ་རང་དང་འཛིན་གྲྭ་གཅིག་པ་གཅིག་རྐྱང་ཡིན་པ་གང་ཞིག་ལ། རིགས་གཅིག་དེ། མཇལ་རྒྱུ་མ་རག་མཇལ་ས་མ་རག་གང་ཡིན་ད་ཚང་མས་མར་མཐོང་ཆུང་བཏང་བྱས། བཞག་བསྡད་ས། ཐ་ན་རང་རང་གི་ཉི་མ་རེ་རེ་གི་དུས་ཚོད་གསུམ་གྱི་ཁ་ལག་བཟོ་མཁན་མི་རག་མཁན་གྱི་རྒན་པ་དེ་འདྲ་ཡང་ཆགས་ཀྱི་རེད། ཡར་རྒན་གོག་ཆགས་ཡོང་དུས་གཅིག་ལ་གཡོག་པོ་རྒྱག་ས་མ་རག་མཁན་ཆགས་བསྡད་ཡ་གཅིག་དང་། གཅིག་ལ་མཇལ་ཁ་མ་རག་མཁན་ཆགས་བསྡད་ཡ་དེ་ག་རེ་བྱས་ནས་ཆགས་པ་རེད། རང་རང་སོ་སོ་བསླབ་པ་སློབ་གཉེར་རྒྱབ་པའི་སྐབས་ལ་གཅིག་གིས་དཀའ་ལས་ཤི་མ་ཤི་བརྒྱབ་ཡོད་རེད། གཅིག་གིས་དཀའ་ལས་བརྒྱབ་ཡོད་མ་རེད། གཅིག་གིས་སློབ་སྦྱོང་བྱས་ཡོད་རེད། གཅིག་གིས་སློབ་སྦྱོང་བྱས་ཡོད་མ་རེད། ད་ག་རང་གི་ཁྱད་པར་རེད། འཇིག་རྟེན་ཁྱིམ་པའི་ནང་ནས་ཡང་ད་ག་རང་རེད། དཔེར་ན་ང་རང་ཚོས་སློབ་གྲྭ་ཆུང་ཆུང་གཅིག་གི་དགེ་རྒན་ཅིག་བྱེད་དགོས་ན། ག་ཚོད་དཀའ་ལས་རྒྱབ་དགོས་ཀྱི་འདུག་ག་ཚོད་འགྲོ་སོང་བཏང་དགོས་ཀྱི་འདུག་དངོས་གནས་ཡིན་ད། སློབ་གྲྭ་ཆུང་ཆུང་གཅིག་གི་དགེ་རྒན་བྱེད་དགོས་ན། དེ་མི་དགོས་ད། ང་རང་ཚོ་ཡུལ་ཚོ་གཅིག་གི་གྲོང་རྡལ་གཅིག་གི་གཅིག་དཔོན་རིགས་དཔོན་པོ་གཅིག་ཡར་ཆགས་པ་བྱེད་པ་ལ་དེང་སང་ཤང་ཀྲང་ཆུས་ཀྲང་ཡིན་ན་ཟེར་གྱི་འདུག་དེ་ཚོའི་ནང་བཞིན་གྱི་དཔོན་པོ་གཅིག་ཆགས་པ་ལ་ཁོས་དཀའ་ཚེགས་དཀའ་ལས་ག་ཚོད་རྒྱབ་དགོས་ཀྱི་འདུག་ང་དངོས་གནས་ཡིན་ད། ང་ཚོ་མཐོང་ཚོད་རེད་ད། ཁོས་སློབ་སྦྱོང་ཅིག་མ་བྱས་པ་ལ། ཁོས་འགྲོ་སོང་ཅིག་མ་བཏང་པ་ལ། རྩ་བ་ཉིད་ནས་ཡོང་ཡ་མེད་པ། འདུག་སེ་བྱེད་དུས་གོང་ལ་ང་རང་ཚོའི་མ་འོངས་པའི་མི་ཚེ་གི་མདུན་ལམ་དེ་ད་ལྟ་རྣམ་པ་ཚོའི་ལག་ཏུ་ཡོད་རེད། ད་ལྟ་ང་ཚོའི་ལག་ཏུ་ཡོད་རེད། ད་ལྟ་བསླབ་པ་སློབ་གཉེར་གྱི་རྒྱབ་པའི་སྐབས་ལ་ཡ་དཀའ་ལས་བརྒྱབ། ཨ་ནི་སེམས་ཤུགས་བསྐྱེད། བརྩོན་འགྲུས་བརྒྱབ། འདུག་སེ་བྱས་པ་ཡིན་ན་མ་འོངས་པ་མདུན་ལམ་ཡག་པོ་ཆགས་ཡ་ཡིན་པ་རེད། རེད་པ། ང་རང་ཚོ་ག་དུས་ཡིན་ན་ཡང་དཀའ་ལས་བརྒྱབ་པའི་གྲུབ་འབྲས་དེ་ལྡོག་ཏུ་མེད་པ་རེད། ང་ཚོ་རྒྱུ་འབྲས་ལ་ཡང་བསླུ་བ་ཡོད་མ་རེད། འོ་དེ་འདྲའི་ཡིན་པ་སོང་ཙང་ཨ་ནི་ཚང་མས། སློབ་མ་ཚང་མས་གཟུར་གནས་བློ་ལྡན་དོན་གཉེར་བ། སྙིང་པོ་སྣོད་ཀྱི་བྱ་བ་བརྗོད་གསུངས་པ་ནང་བཞིན་སློབ་མས་ཁྱད་ཆོས་དེ་ཚང་བ་བྱས་ནས། ད་ལྟ་དགེ་བའི་བཤེས་གཉེན་རྣམ་པ་ཡོད་པ། དགོན་པ་གྲྭ་ཚང་གི་འཆར་གཞིའི་སྒྲིག་ལམ་ཡང་གང་ལ་གང་འཚམ་ཡོད་པ། དེའི་ཐོག་ལ་རང་རང་སོ་སོ་ཡང་རྣམ་རིག་གསལ་བ། རིག་པ་ཡོད་པ། གོ་སྐབས་ཡོད་པ་འདི་འདྲའི་ཅིག་གི་སྐབས་ལ་ད་དངོས་གནས་དྲང་གནས་ཤུགས་རྒྱབ་དགོས་པ་རེད། ཡོན་ཏན་ཟེར་མཁན་དེ་མི་གཅིག་གིས་ཁྱོད་ཁྱེར་ཡོང་ཅིག་ཆུ་བླུགས་པ་ནང་བཞིན། པགས་བརྫིས་ནས་སྤྲད་པ་ནང་བཞིན་བྱས་ནས་ཁ་ནང་ལ་བླུགས་མཁན་ཅིག་གཏན་ནས་མི་སྲིད་པ་རེད། སུ་གཅིག་གིས་བྱེད་ཀྱི་མ་རེད། ཡིན་ན་མིན་ན་རང་གིས་བྱེད་དགོས་ཀྱི་རེད། འདི་ལ་ཉོ་ཡ་ཡོད་མ་རེད། ཚོང་ཁང་ནང་ནས་ཉོ་ཡ་ཡོད་མ་རེད། སྨན་ཁང་ནང་ནས་སྨན་བཅོས་བྱེད་ཡ་ཡོད་མ་རེད། ད་ཡིན་གཅིག་མིན་གཅིག་ཉི་མ་རེ་རེ་ལ་བཞིན་དུ་སློབ་སྦྱོང་བྱེད་ཅིག་དཀའ་ལས་རྒྱག་དགོས་ཡ་དེ་རང་རང་སོ་སོའི་ལས་འགན་རེད། རང་རང་སོ་སོའི་མདུན་ལམ་རེད་ད། རེད་པ་རེད་པ། འོ་འདུག་སེ་བྱེད་དུས་གོང་ལ་ང་རང་ཚོ་ཚང་མས་ཁྱེད་རྣམ་པ་ཚོ་ཡིན་ན་ང་ལྟ་བུ་ཅིག་ལ་རྩིས་ཐང་བཞག་ཚང་མས་དགའ་དགའ་བྱེད། འདུག་སེ་བྱེད་ཡ་དེ་ཁྱེད་རྣམ་པས་ག་རེ་རེད་བསམ་གི་ཡོད། ངས་ག་རེ་བསམ་གི་ཡོད་ཟེར་ན་ངའི་ཡོན་ཏན་གྱི་ཆེད་དུ་རེད་བསམ་གི་ཡོད། ངའི་ཡོན་ཏན་དེ་ཡང་ལྷག་བསམ་རྣམ་དག་གི་ཐོག་ནས་བླ་མ་རིན་པོ་ཆེའི་བཀའ་དགོངས་ནང་བཞིན་ཡིན་གཅིག་མིན་གཅིག་དེ་ལ་སྤྲད་ཐུབ་དགོས་ཀྱི་རེད་བསམ་གི་ཡོད། དེ་ལ་ཡང་སེར་སྣ་ཟེར་ཡ་དང་དེ་ལ་ཅིག་དངོས་གནས་དྲང་གནས་རང་རང་སོ་སོའི་སྔས་མ་ཡིན་ན་དེ་འདྲ་ཡོད་རེད་པ། བྲམ་ཟེ། བྲམ་ཟེ་གསང་ཚིག་འདི་ཚོ་རང་གི་བུ་ལ་བསླབ། བུ་གི་བུ་ལ་བསླབ། བུ་ལ་བསླབ་པའི་སྐབས་ལ་ཡང་ཁ་ཤས་མ་བསླབ་ནས་བཞག་ཉི་མ་གཅིག་ལ་སྐད་ཆ་བཤད་པའི་ལུས་སླེབས་པའི་སྐབས་ལ་ཡང་སྤུ་གུ་དེ་ཡང་རྡུང་རྡེག་བཏང་སེ་འདུག་སེ་བྱས་ནས་བཞག་ཨ་ནི་དེའི་ནང་ནས་ག་རེ་ཟ། པེ་ཤག་ལེན། པེ་ཤག་ལེན་གྱིས་དེའི་རིན་ཐང་རྒྱབ་ཀྱིས། ཨ་ནི་1000་སྤྲད་ན་དེ་ལབ་དགོས། 2000་སྤྲད་ན་དེ་ལབ་དགོས་ཟེར་ཡ་གི་ལོ་རྒྱུས་ཡོད་རེད། དེ་འདྲའི་མ་རེད། ང་རང་ཚོ་ཏག་ཏག་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་སྤྲད་ས་མ་རག་ནས་དཀའ་ངལ་འཕྲད་བསྡད་དགོས་པ་མ་གཏོགས་སྤྲད་ས་རག་པའི་སྤྲད་རྒྱུ་མ་བྱུང་བའི་དཀའ་ངལ་དང་སྤྲད་མི་འདོད་པའི་དཀའ་ངལ་ད་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་བྱེད་དུས་རྣམ་པ་ཚོ་ཚང་མས་ཡིན་ན་དངོས་གནས་དྲང་གནས་ད་རང་རང་སོ་སོའི་གོ་སྐབས་འདི་འདྲའི་ཅིག་ཡོད་པའི་སྐབས་ལ་ཤུགས་རྒྱབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཧ་ཅང་གི་དོན་ཆེན་པོ་རེད། ང་རང་ཚོ་མི་ཞིག་གི་མི་ཚེ་གི་མདུན་ལམ་གལ་ཆེ་ཤོས་ཅིག་ལ་ཐུག་ཡོང་དུས་གོང་ལ་ང་ཚོ་ཚང་མས་དགེ་རྒན་གི་ཡིན་ན་སེམས་ཤུགས་བསྐྱེད། དགེ་ཕྲུག་གི་ཡིན་ན་སེམས་ཤུགས་བསྐྱེད། ལྷག་བསམ་ཕྱར་བ་གྲུ་གཅིག་སྒྲིལ་བྱེད་དགོས་ཀྱི་རེད་མ་གཏོགས། ཨ་ནི་ང་ཚོ་རྫ་དཔལ་སྤྲུལ་གྱིས་གསུངས་པ་ནང་བཞིན་བྱས་ནས། རྫ་དཔལ་སྤྲུལ་རིན་པོ་ཆེ་གིས། ཐོས་བསམ་ལྕང་མའི་ལུས་དང་འདྲ། མགོ་བོ་ཆེ་ཡང་མཇུག་མ་ཕྲ། འདིར་གསུངས་རོགས། ཐོས་བསམ་ལྕང་མའི་ལུས་དང་འདྲ། མགོ་བོ་ཆེ་སྟེ་མཇུག་མ་ཕྲ། མགོ་དང་པོ་སློབ་སྦྱོང་བྱེད་ཀྱི་ཡིན་ཟེར་དུས་བཀའ་པོད་ལྔ་བཀླག་གི་ཡིན་ད་ཟེར་ཡག་སོགས་འདྲ་པོ་དེ་འདྲ་དཔེ་ཆེན་པོ་བཟོས་ནས། ཉི་མ་གཅིག་གཉིས་གཅིག་ལ་ད་ཞེ་པོ་ཤུགས་ཆེན་པོ་བརྒྱབ་བྱས། ཉི་མ་ཟླ་བའི་ཟླ་བ་མར་མར་སླེབས་དུས་གོང་ལ་ཨ་ནི་ཆུང་རུ་ཆུང་རུ་ཆུང་རུ་ཕྲ་རུ་ཕྲ་རུ་ཕྲ་རུ་བྱས་ཏེ། ཨ་ནི་ཐོས་བསམ་ལྕང་མའི་ལུས་དང་འདྲ། མགོ་བོ་ཆེ་སྟེ་མཇུག་མ་ཕྲ་ཟེར། དོན་གཉེར་སྦལ་པའི་ཁ་དང་འདྲ། ཉན་འདོད་ཡོད་དེ་སྒྲུབ་འདོད་མེད། རྫ་དཔལ་སྤྲུལ་གྱིས་གསུངས་རེད་ད། དཔེ་སྙན་པོ་ཡོད་རེད། དོན་གཉེར་སྦལ་པའི་ཁ་དང་འདྲ། ཁ་བཙུམ་བསྡད་ཡོད་རེད། སྦལ་པའི་ཁ། བསྡམས་ནས་བསྡད་ཡོད་རེད། ཁ་གདང་གི་མ་རེད་ཁོས། ཁོ་ཆུ་ནང་ལ་འགྲོ་གི་རེད། ཡ་མ་རེད་དེ་ཁ་གདངས་ཡ་དེ་ལས་སླ་པོ་ཡོད་མ་རེད། གཅིག་གདངས་ན་ཆུང་ཆུང་ཞིག་གདངས་གི་རེད་ཁོས། ཅིག་འབུ་འདྲ་བོ་དེ་འདྲ་ཟ་དགོས་ཀྱི་ན་ཨབ་ཟེར་ནས་པག་ཟེར་ནས་ཁོ་རང་མར་ཁ་བརྡབ་འགྲོ་མཁན་དེ་འདྲ་ཞིག་རེད། དོན་གཉེར་སྦལ་པའི་ཁ་དང་འདྲ། ཉན་འདོད་ཡོད་དུ་འདྲི་འདོད་མེད་འདྲ་བོ་ཞིག་འདུག་ཨ། འོ་འདུག་ཟེར་ན་ཁོ་ན་ང་རང་ཚོ་ཚང་མས་བསླབ་བྱ་དེ་ཚོ་ཉན་དགོས་པ་རེད། གུང་ཐང་བླ་མ་འཇམ་དབྱངས་བསྟན་པའི་སྒྲོན་མེ། ག་ས་ཞུས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ་རྗེས་མེད་གཡེང་བའི་ཆེ། དེ་འདྲ་དེ་ལ་ཅི་ཡང་མི་ཡོང་བས། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅི་དབང་གསུངས། ད་དངོས་གནས་ང་རང་ཚོ་བསླབ་བྱ་རེད། འོ་འདུག་ཟེར་ན་འདི་ཁོ་ན་ཚང་མས་རྒྱུན་རིང་པོ་ཡུན་རིང་པོ་ལ་སློབ་སྦྱོང་བྱས་ན་འབྲས་བུ་རྒྱ་ཆེན་པོ་གཏིང་ཟབ་པོ་ཐོབ་རྒྱུ་རེད། དེ་འདྲ་ཡིན་པ་སོང་ཙང་ཚང་མས་གཟབ་གཟབ་གནང་བྱས། སྣོད་ལྡན་ཉན་པར་བསྐོ་བ་གསུངས་དུས་གོང་ལ་ཉན་རྒྱུ་གི་ཆོས་དེ་འདི་འདྲ་གི་རྣམ་པར་དག་པ་ཅིག་ཡོད་རེད། ད་ང་རང་ཚོས་ཉན་མཁན་གྱི་གང་ཟག་གི་ངོས་ནས་ང་རང་ཚོ་ཆོས་ཉན་གི་མ་རེད། བཤད་མཁན་གྱི་ངོས་ནས་ཆོས་ཉན་གི་མ་རེད། ང་རང་ཚོ་དགེ་སློབ་ཡོངས་སུ་རྫོགས་པའི་ངོས་ནས་སེམས་ཤུགས་ཕྱར་བ་གྲུ་འདེགས་བྱས་ན་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཞབས་འདེགས་ཡོང་རྒྱུ་རེད། རང་རང་སོ་སོའི་ཚེ་འདི་ཕྱི་གི་དོན་དག་འགྲུབ་ཀྱི་རེད། དེའི་ཐོག་ལ་དགོངས་པ་བཞེས་ཏོག་ཙམ་བྱས། ད་ང་ཚོའི་གཞུང་དོན། ཉན་པར་བསྐོ་བ་དེ་ཚར་བ་བྱས། གཞུང་དོན་དངོས་ཀྱི་ཐོག་ནས་བཤད་ན་ངེས་འབྱུང་བཤད་པ། བྱང་ཆུབ་ཀྱི་སེམས་བཤད་པ། ཡང་དག་པའི་ལྟ་བ་བཤད་པ་གསུམ་བྱས། དང་པོ་ངེས་འབྱུང་བཤད་པ་དེ་ལ་གསུམ་བྱས་ནས་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན། ངེས་འབྱུང་སྐྱེ་བའི་ཐབས། ངེས་འབྱུང་སྐྱེ་བའི་ཚད་གསུམ་བྱས། དང་པོ་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་དེ་ཟེར་ན། ཨ་ནི་རྩ་བ་བཤད་ན། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉིས་ཞི་བའི་ཐབས་མེད་ལ། སྲིད་ལ་རྐང་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མ་ངེས་འབྱུང་བཙལ་གསུངས། ད་དེ་དོན་དག་དེ་མ་ཚིག་འགྲེལ་དུ་སྦྲགས་ཀྱི་རོབ་ཙམ་མ་ཞུ་ཡ་ཚིག་ལ། འཁོར་བ་ལས་ཐར་འདོད་ཀྱི་བསམ་པ་བཅོས་མིན་ཞིག་གལ་ཤིན་ཏུ་ཆེ། ག་རེ་རེད་ཟེར་ན། འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་དུ་ཤེས་ནས། དེ་ལས་ཐར་འདོད་ཀྱི་བློ་མེད་པ་ལ་འཁོར་བ་ལས་རྣམ་པར་གྲོལ་བ་མི་སྲིད། རེད་པ། ང་རང་ཚོའི་གི་འཁོར་བ་འདི་ག་རེ་ཧ་གོ་དགོས་ཀྱི་རེད་ཟེར་ན། འདི་སྡུག་བསྔལ་གྱི་རང་བཞིན་ཡིན་པ། འདིའི་ནང་ལ་དཀའ་ངལ་ཡོད་པ་དེ་ཤེས་དགོས་ཀྱི་རེད། འདིའི་ནང་ལ་དཀའ་ངལ་ཡོད་པ་སྡུག་བསྔལ་ཡོད་པ་ཧ་མ་གོ་བ་ཡིན་ན། འདི་